བཀྲ་ཤིས་བདེ་ལེགས། བསྟན་འཛིན་གྱི་ཊེ་རོ་ཌི་ཝའིན་གའི་ཌེན་སི་ལ་བརྙན་ཐུང་གཟིགས་ག་ཕེབས་པ་དང་བསྐྱར་དུ་ཕེབས་པ་ཚང་མ་ལ་དགའ་བསུ་ཞུ། ཨ་ནི་ད་རིང་གི་རི་ཌིང་དེ་ང་རང་ཚོ་ཕེབ་རུ་ཝ་རི་མན་ཐི་ལི་རི་ཌིང་ར། མན་ཐི་ལི་རི་ཌིང་ད་ལྟ་དེ་ལ་པརཊ་1 2 3 ཡོད་ར། དེའི་ནང་ནས་ད་ལྟ་དེ་པརཊ་1 དེ་ཡིན། པརཊ་1 ནང་ལ་ཨ་ནི་བྱི་བ་གླང་སྟག་ཡོས་བཞི་ཡོད་ར། བྱི་བ་གླང་སྟག་ཡོས་པརཊ་1། འབྲུག་སྦྲུལ་རྟ་ལུག་པརཊ་2། སྤྲེལ་བྱ་ཁྱི་ཕག་པརཊ་3། འོ་འདི་འདྲ་པརཊ་1 2 3 བཟོ་གི་ཡིན། ག་ཅི་ལབ་ན། ད་མན་ཐི་ལི་རི་ཌིང་ཡིན་དུས་དེའི་ཞིག་བརྙན་ཐུང་རིང་པོ་འདྲ་ཆགས་འགྲོ་ར། དེ་ཡིན་དུས་ནི་ངེད་ཀྱིས་པརཊ་གསུམ་ལ་བགོ་བཤའ་བརྒྱབ་བྱས་ད་ལན་དེ་ལ་བྱི་བ་གླང་སྟག་ཡོས་ཡོད་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་ལོ་ད་བྱི་བ་གླང་སྟག་ཡོས་དེ་ནང་ནས་གང་རུང་གཅིག་ཡིན་པ་ན་བརྙན་ཐུང་འདི་ཁྱེད་རང་རང་གི་ཆེད་དུ་རེད། ཁྱེད་རང་གི་ཕེབ་རུ་ཝ་རི་མན་ཐི་ལི་རི་ཌིང་ཟླ་བ་འདི་ག་འདྲས་འདྲ་ཅིག་འགྲོ་འདུག་སྤྱི་ཟླ་གཉིས་པ། ང་རང་ཚོ་བོད་ཟླ་དང་པོ་ཡིན་ན་བོད་ཟླ་དང་པོ་སླེབས་འགྲོ་གི་འདུག་ཨ་ནི་སྤྱི་ཟླ་གཉིས་པ་ཆགས་འགྲོ་གི་འདུག་འོ་འདིའི་ཟླ་བ་འདི་ཁྱེད་རང་གི་ཆེད་དུ་ག་འདྲས་འདྲ་ཞིག་འགྲོ་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན་ར། ཌི་ཊེལ་ཌི་རི་ཌིང་ར། རྒྱས་ཤིང་རྒྱས་པར་རི་ཌིང་བྱེད་ཀྱི་ཡིན་ལ་ཞུ་ཡ་ཡིན། ཨ་ནི་ཊའིམ་སི་ཊེམ་འདི་ངས་ཌི་སི་ཀི་རིབ་ཤན་ནང་ལ་བཞག་གི་ཡིན། ཨ་ནི་དང་པོ་བྱི་བ་ལོ་ཐོ་ནས་འགོ་བཙུགས་ཡ་ཡིན་པ་བྱས་ནམ་རྒྱུན་བཞིན། བཀྲ་ཤིས་བདེ་ལེགས། བྱི་བ་ལོ་ཐོ་གཙོ་བོ་ནི་ཁྱེད་རང་གི་ཆེད་དུ་ཕེབ་རུ་ཝ་རི་གི་ཟླ་བ་དེ་ག་འདྲས་ག་འདྲས་འགྲོ་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལྷོད་ལྷོད་བྱས་ནས་གཟིགས་ལ་ཞུ་ཡ་ཡིན་ར། ནང་གོ་ཤ་ཕལ་དེ་བྱས། ཕེབ་རུ་ཝ་རི་གི་མན་ཐི་ལི་ཁྱེད་རང་གི་ཀ་རི་ཡར། ཨ་ནི་རི་ལེ་ཤན་ཤིབ། ཧེལ་ཐི། གང་ཅིའི་ནང་ལ་ག་འདྲས་འདྲ་ཞིག་བསྡད་ཀྱི་འདུག་ར། དང་པོ་ཁྱེད་རང་གི་ཆེད་དུ་ཇེ་ནེ་རལ་ཨེ་ནར་ཇི། ཕེབ་རུ་ཝ་རི་གི་མན་ཐི་ཇེ་ནེ་རལ་ཨེ་ནར་ཇི་ག་འདྲས་འདྲ་ཞིག་བསྡད་ཀྱི་འདུག་ར། འོ་འདི་འདྲ་བྱས་ནི་བྷི་ལེ་སིང་སི་ཨེན་ཌི་གའི་ཌེན་སི་ཡང་སྟོན་གྱི་སྟོན་གྱི་བྱེད་དགོས་ར། ཁྱེད་རང་གི་ཧེལ་ཐི་བྱས། ཨ་ནི་ཁྱེད་རང་གི་རི་ལེ་ཤན་ཤིབ་བྱས། ཨོ་ཁེ། ཨ་ནི་ཁྱེད་རང་གི་ཀ་རི་ཡར། ཀ་རི་ཡར་ལ་ཨོལ་རེ་ཌི་ལི་ད་ཀཊ། ཨ་ནི་བྷི་ལེ་སིང་སི། བོ་ཊམ་ཨོཕ་ད་ཌེག་འདི་ང་ཚོ་གི་བྷི་ལེ་སིང་སི་བཞག་དགོས་ར། ཨོ་ཁེ། ཕེབ་རུ་ཝ་རི་མན་ཐི་གི་ཁྱེད་རང་གི་ཆེད་དུ་བྷི་ལེ་སིང་སི་ག་རེ་འདུག་ཟེར་ན། ཡ། ཨོ་ཁེ། ཌེ་ཝིལ་ཀཱཌ་དང་འདི་འདི་ལས་ར། ཌེ་ཝིལ་ཀཱཌ་ཁ་སྦུབ་ལོག་ནས་སླེབས་སོང་ར། འདི་ཡིན་དུས། སེམས་ཁྲལ་སྐྱེ་དགོས་མི་འདུག་སྡུག་ག་འདི་ག་རེ་མི་འདུག་ཨ་ནི་ཁྱེད་རང་ལ་གའི་ཌེན་སི། ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་བྲིས་འདུག་ར། Okay, animal spirit. All spirit, you see clearly now. Okay. ཨ་ནི་scarab beetle spirit, magic works through you. Okay. Bobcat spirit, life is a mystery. Okay. Oh yeah. Spirit གི་སྙིང་རྗེ་མོ་ཁྱེར་ལས་ར། ད་དང་པོ་ཁྱེད་རང་གི་ར་བྱི་བ་ལོ་ཐོ་ཚོ། ཇེ་ནེ་རལ་ཨེ་ནར་ཇི་ག་འདྲའི་འདྲ་བོ་ཅིག་བསྡད་ཀྱི་འདུག་སྤྱིར་བཏང་གི་ཁྱེད་རང་གི་ཨེ་ནར་ཇི་ར་ག་འདྲའི་འདྲ་བོ་ཅིག་བསྡད་ཀྱི་འདུག་སྤྱི་ཟླ་གཉིས་པ་ནང་ལ་ར། སྤྱི་ཟླ་གཉིས་པ་ང་རང་ཚོ་བོད་ཟླ་ཡིན་ན་དང་པོ་ཆགས་འགྲོ་གི་འདུག་བོད་ཟླ་དང་པོ་སླེབས་འགྲོ་གི་འདུག་ཨ་ནི་འདི་ནང་ལ་ཁྱེད་རང་གི་ཨེ་ནར་ཇི། Okay, the Empress, beautiful energy ཡོད། སྙིང་རྗེ་མོ་དེ་ཤག་ཨེ་ནར་ཇི་ཧང་སང་ཡག་པོ་འདུག་ཁྱེད་རང་ཚོ་གི། ཨ་ནི་sit back, relax ལབ་དེ་རེད་ཤག་ད་ལྟ་དེ་ལྷོད་ལྷོད་བསྡད་ར། སྤྱི་ཟླ་གཉིས་པ་ནང་དེ་ཅིག་ལྷོད་ལྷོད་བསྡད། ཨ་ནི་ག་འདྲས་ག་འདྲས་འགྲོ་གི་འདུག་དེ་ཅིག་ཨོབ་ཟར་བྱེད་ཡ་ར། སོ་རི། ཨ་ནི་འོ་འདི་འདྲ་ཨེ་ནར་ཇི་ཅིག་སླེབས་འདུག་འདི་བྱས་ནས་ག་རེ་སླེབས་འདུག་ཨོ་ཁེ། ད་ག་ལེ་ག་ལེ་པེ་ཤན་ཁྱེད་རང་གིས་ཤུགས་ཆེན་པོ་ཕོ་ལོ་བྱས། ལས་ཀ་སོ་སོ་འདོད་པ་ཡོད་རྒྱུ་ལས་ཀ་དེ་ལ་ཤུགས་ཆེན་པོ་དཀའ་ལས་རྒྱག་ཡ་འོ་འདི་འདྲ་བྱས་སླེབས་འདུག་ད་འདི་འདོད་པ་ཡོད་རྒྱུ་དེ་སོ་སོ་ཡི་ག་བ་བཞག་བྱ་རེད། ཁྱེད་རང་གི་འདོད་པ་ཡོད་རྒྱུ་ག་རེ་ཡོད་ར། འོ་འདི་ཕྱོགས་ལ་ལས་ཀ་བཞག་ནས་འགྲིག་གི་རེད་ར། སོ་སོ་ལབ་ལའིཕ་ལ་བཞག་ནས་འགྲིག་གི་རེད། སོ་སོ་གི་ད་གཞན་པ་ག་རེ་ཡོད་རེད། སོ་སོ་གི་ཧེལ་ཐི་ཕྱོགས་ལ་ཁ་ཤས་ཧེལ་ཐི་ལ་དཔེ་དོ་སྣང་ཡོད་རྒྱུ་ཤུགས་ཆེན་པོ་དེ་འདྲ་ཡིན་པ་ཡིན་ན་ཧེལ་ཐི་སྒང་ལ་བཞག་ནས་འགྲིག་གི་རེད། གང་ལྟར་ད་སོ་སོ་ཡི་འོ་འདི་ཕྱོགས་ལ་ཕོ་ལོ་བྱེད། ད་འདི་ཕོ་ལོ་འདི་འོ་འདི་ཕྱོགས་ལ་ལས་ཀ་བྱེད་འགོ་ཚུགས་ཡ། འོ་འདི་ཕྱོགས་ལ་ལས་ཀ་མ་བྱེད་སྔོན་ལ་ཁྱེད་རང་གི་ཨེ་ནར་ཇི་ག་འདྲ་འདྲ་བོ་ཞིག་བསྡད་འདུག་ལབ་ན། སྤྱི་ཟླ་གཉིས་པ་ནང་ལ། ཕེབ་རུ་ཝ་རི་ནང་ལ། ཏིས་ཅིག་ལྷོད་ལྷོད་བསྡད་ནས་ར་ཨོབ་སརབ་བྱས། གཞན་པ་ལ་དོ་སྣང་ཤུགས་ཆེན་པོ་སྤྲད། ཨ་ནི་ཏིས་ཅིག་ག་འདྲ་ག་འདྲ་བྱེད་ཀྱི་འདུག་ར། གཞན་པ་དེ་ཚོ་གིས་དེ་ལས་ཀ་དེ་ག་འདྲས་བྱེད་ཀྱི་འདུག་ཏིས་ཅིག་དོ་སྣང་ཤུགས་ཆེན་པོ་སྤྲད་ཡོང་དེ་འདྲའི་འདྲ་བོ་ཅིག་ར། ད་ལྟ་བར་དུ་ལས་ཀ་མ་འགྲིག་པ་འདྲ་ཤུགས་ཆེན་པོ་བྱུང་ཡོད་ན། ངས་ཅིག་ལས་ཀ་དེ་ཚོ་ཁ་ཅིག་ནས་འགྲིག་གི་མི་འདུག་ལབ་བྱས། ད་རི་ལེ་ཤན་ཤིབ་འདྲ་བོ་ཡིན་པ་ཡིན་ན་ངེད་ཀྱི་རི་ལེ་ཤན་ཤིབ་ངེད་ཀྱི་འབྲེལ་བ་དེ་གི་ཡག་པོ་འདྲ་ཁ་ཅིག་ནས་གཞན་པ་འདྲ་བོ་འགྲོ་ཐུབ་ཀྱི་ཡོད་མ་རེད་ལབ་ཡ་འདྲ་བོ་དང་། ཡང་ན་ལས་ཀ་ཡིན་པ་ཡིན་ན་ལས་ཀ་ངེད་ཀྱི་ལས་ཀ་འདི་གཞན་པ་འདྲ་བོ་སག་སེས་ཕུལ་ཁ་ཅིག་ཆགས་ཀྱི་ཡོད་མ་རེད་ལབ་ཡ་འདྲ་བོ་ར། འོ་དེ་འདྲའི་འདྲ་བོ་ཨེ་ནར་ཇི་དེ་ཤག་ཨ་ནི་སྤྱིར་བཏང་ནས་ཁྱེད་རང་གི་starting of the February month ལ་ཁྱེད་རང་ཚོ་དཔེ་ཕུན་སུམ་ཚོགས་པ་ཡོད་རྒྱུ་ཅིག་ཚང་མ་ཚང་བསྡད་རྒྱུ་དཔེ་སྐྱིད་པོ་ར། དཔེ་པོ་ཟི་ཊི་བི་ཊི་ཉམས་ད་གད་མོ་འདྲ་བོ་ར། ད་ཨེམ་པ་རེ་སི་འདྲ་བོ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཨེ་ནར་ཇི་དཔེ་སྙིང་རྗེ་མོ་བྱས་ནས་བསྡད་རྒྱུ་སོ་སོ་སོ་ར། ཧང་སང་ཡ་ད་ག་ལབ་རེད། དཔེ་སྐྱིད་པོ་བསྡད་ཀྱི་ཡོད། ད་ཚང་མ་ཚང་བསྡད་ཀྱི་ཡོད། ཚང་མ་འགྲིག་ཤག་དཔེ་ཨེ་པི་རི་ཤི་ཨེཊ་གྷི་རེ་ཊི་ཊུཌ་སྒང་ལ་བསྡད་ཅིག་མེད། སོ་སོ་ཨ་མ་ཧང་སང་ཡག་པོ་འདུག་ངའི་མི་ཚེ་འགྲིག་ཤག་དཔེ་ཡག་པོ་འདུག་འོ་དེ་འདྲའི་གི་ཨེ་ནར་ཇི་འདྲ་བོ་ཞིག་ལ་བསྡད་ཤག་ཨ་ནི་mid of the February ནང་ལ་ཏིས་ཅིག་ལྷོད་ལྷོད་བསྡད་ཨོབ་ཛར་བྱས། ད་དེ་དཀྱིལ་ལ་ལོ་གསར་ཡར་སླེབས་འགྲོ་གི་འདུག་ཡང་ཏིས་དངོས་གནས་ལྷོད་ལྷོད་བསྡད་རང་ཡིན་གྱི་རེད། ཨ་ནི་ལྷོད་ལྷོད་བསྡད་པ་མ་ཚད་ཨ་ནི་ག་འདྲས་བྱེད་འདུག་ཏིས་ལྷོད་ལྷོད་བསྡད་དུས་ནི་ཨའི་ཌི་ཡ་ཡག་པོ་འདྲ་འཁོར་ལས་ཤག་སོ་སོ་ལ། འོ་དེ་འདྲས་ཡིན་གྱི་རེད། End of the February ནང་ལ་ཨ་ནི་ཁྱེད་རང་ཚོ་ཅིག་སོ་སོ་གི་འདི་ཤུགས་ཆེན་པོ་འདོད་པ་ཡོད་རྒྱུ་ཅིག་ཡོད་ར། སོ་སོ་གི་ཅིག་དེ་འདྲས་ཅིག་ང་བྱེད་འདོད་ཡོད། དེ་ལ་ང་དབྱིངས་ཤུགས་ཆེན་པོ་ཡོད་ལབ་ཡ་དེ་སོ་སོ་ཡོང་དེ་འདོད་པ་དེ་ག་བ་ལ་བཞག་ནས་འགྲིག་གི་རེད་ར། འོ་འདི་ཕྱོགས་ལ་ཕོ་ལོ་བྱེད་ཀྱི་ཡོད་སོ་སོ་གི་ར། ད་ག་ལབ་རེད། ཁ་ཤས་ཡང་སོ་སོ་ཕེ་ཤན་དེ་འདྲ་ལ་འདོད་པ་ཡོད་ཀྱི་རེད། ཁ་ཤས་ར་མོ་ཌེ་ལིང་སོ་སོ་གི་ཀ་རི་ཡར་པཱཐ་སོ་སོ་གི་ཅིག་ག་རེ་ཅིག་ལ་འདོད་པ་ཡོད་ར། སོ་སོ་ང་སི་ཀིལ་ཅིག་དེ་འདྲ་གསར་བ་ཅིག་སྦྱང་དགོས་བསམ་ཡ་འདྲ་བོ་དང་། སོ་སོ་ཡི་ཅིག་བྱེད་དགོས་མ་འོངས་མདུན་ལམ་གྱི་ཡག་པོ་བཟོ་ཡ་ཆེད་དུ་ཅིག་བྱེད་དགོས་ལབ་ཡ་ཅིག་འོ་དེ་འདྲའི་ག་རེ་ཡིན་པ་ཡིན་ན་ཡང་ཁ་ཤས་ཅིག་ཆེད་དུ་ཡང་སོ་སོ་གི་ལབ་ལའིཕ་དཔེ་པོ་ཟི་ཊིབ་ཡག་པོ་བཟོ་དགོས་བསམ་ཡ་དང་རི་ལེ་ཤན་ཤིབ་དཔེ་པོ་ཟི་ཊིབ་ཕྱོགས་ལ་དཔེ་ཡག་པོ་བཟོ་དགོས་བསམ་ཡ་འདྲ་བོ་དང་དེ་འདྲ་ཡིན་པ་ཡིན་ན་ད་འདི་ཕྱོགས་ལ་ཤུགས་ཆེན་པོ་ལས་ཀ་བྱེད། ཁ་ཤས་ཡང་སོ་སོ་ཡི་ད་ཕ་མ་སྤུན་མཆེད་སོ་སོ་ཡི་ཕྲུ་གུ་ད་དེ་འདྲ་དང་སོ་སོ་ཡི་དགའ་བོ་ཡོད་རྒྱུ་ཅིག་ལ་དཔེ་དེ་བྱེད། སཔོ་ཊི་ཤུགས་ཆེན་པོ་བྱེད་ཡ་ར། འོ་དེ་འདྲ་ཡ་སྟོན་གྱི་འདུག་ཧང་སང་ཡ་གི་སཔོ་ཊི་ཤུགས་ཆེན་པོ་བྱེད་ཐུབ་ཡ། ཁྱེད་རང་གི་ངོས་ནས་ར་འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ད་འདི་ཁྱེད་རང་གི་ཇེ་ནེ་རལ་ད་ཕེ་བྷ་རི་ག་འདྲའི་འདྲ་བོ་ཞིག་འགྲོ་གི་འདུག་ལབ་དེ་ར། ཨ་ནི་ཁྱེད་རང་ཚོ་ལ་ད་ཧེལ་ཐི་རི་ལེ་ཤན་ཤིབ་ཀ་རི་ཡར་འོ་དེ་འདྲ་བྱས་སྟོན་ཡ་ར། ཨ་ནི་དང་པོ་ཧེལ་ཐི་ར། ང་ཚོ་ད་མི་ཚེ་ནང་གི་ད་སོ་སོ་ཡི་དོ་སྣང་བྱས་ནའི་རེད་མ་བྱས་ནའི་རེད། གལ་ཆེ་ཤོས་དེ་ད་ཧེལ་ཐི་དེ་ཡིན་པ་ར། དེ་ཡིན་དུས་ད་དང་པོ་ཧེལ་ཐི་ནས་འགོ་བཙུགས་ཀྱི་ཡིན་ར། ཨོ་ཀེ། ཧེལ་ཐི་ཕྱོགས་ལ་ཁྱེད་རང་ལ་དཔེ་ཧང་སང་ཡ་སེ་ཊིས་ཕེག་ཤན་འདུག་སྐྱིད་པོ་འདུག་ཡག་པོ་མཐོང་གི་འདུག་ར། དཔེ་ཧང་སང་ཡ་ཕེ་བྷ་རི་མན་ཐི་དཔེ་ཡག་པོ་མཐོང་གི་འདུག་ཁྱེད་རང་ཚོ་ལ་ར། དཀའ་ངལ་འདྲ་བོ་འཕྲད་བསྡད་མཁན་དེ་འདྲ་ཡིན་པ་ཡིན་ནའི་སྨན་བཅོས་རིམ་པ་འདྲ་བོ་བྱེད་ཡ་གི་གོ་སྐབས་བཟང་པོ་ཅིག་བྱུང་གི་འདུག་ལབ་ནས་ཞུ་ཡ་ར། ཁྱེད་རང་ཚོ་ག་རེའི་ཐོག་ལ་དཀའ་ངལ་འཕྲད་བསྡད་ཀྱི་ཡོད། ཧེལ་ཐི་སྒང་ལ་ར་འཕྲོད་བསྟེན་སྒང་ལ་ག་རེ་འདྲ་བོ་ཞིག་དཀའ་ངལ་འཕྲད་བསྡད་ཀྱི་ཡོད་ན་འོ་འདི་ལ་སྨན་བཅོས་རིམ་པ་བྱེད་ཡ་གི་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་གོ་སྐབས་དེ་གི་བྱས་ནས་ཁྱེད་རང་ལས་ཀ་དེ་བྱེད། ཁྱེད་རང་ཧང་སང་ཡ་པོ་སི་ཊིབ་ནས་ད་དཔེ་འདོད་པ་ཚིམ་ཡ་དཔེ་ཡག་པོ་བྱུང་སོང་། ད་for example་ང་དེ་ག་རེ་འདྲ་བོ་ཅིག་དཔེ་བཞག་པ་ད་གཤག་བཅོས་འདྲ་བོ་ཅིག་ཆུང་ཆུང་ཅིག་བཏང་ཡ་ཡིན་པ་བྱས། ཨ་ནི་ཡིན་ནའི་འོ་དེ་བཏང་ཡ་གི་ཨ་ནི་སྨན་ཁང་ཡག་པོ་ཅིག་ར་ཨེམ་ཆི་ཡག་པོ་ཅིག་འདུག་ལབ་འོ་དེ་བཏང་ཡ་གོ་སྐབས་དེ་སླེབས། སོ་སོ་གིས་བཏང་ཚར་བ་དང་ཨ་ནི་གཤག་བཅོས་བཏང་བ་དཔེ་ཡག་པོ་བྱུང་སོང་ལབ་ནས་སོ་སོ་དཔེ་དགའ་བོ་བྱུང་ཡ་ཅིག་མེད། ད་ལྟ་དེ་ངའི་ཨེག་ཛམ་པལ་རེད། ད་ར་ཁྱེད་རང་ཚོ་ལ་དཔེ་བཞག་རེད། ཁྱེད་རང་ཚོ་སོ་སོ་ལྟ་ཡ་རེད། ད་སོ་སོ་ཧེལ་ཐི་སྒང་ལ་ག་རེ་བྱེད་འདོད་འདུག་ར། ཁྱེད་རང་ཚོ་མཐའ་མ་དེ་ལ་དཔེ་སེ་ཊིས་ཕེག་ཤན་སྟོན་གྱི་འདུག་འདོད་པ་གང་རྒྱུ་ར། འདོད་པ་ཚིམ་རྒྱུ་བློ་ཚིམ་རྒྱུ་ལབ་ནས་བྲིས་འདུག་འོ་དེ་འདྲ་འདུག་ར་སྟོན་གྱི་འདུག་ཕེ་བྷ་རི་གི་ཨེན་ཌ་བར་དུ་ལ། ད་དེ་ཡིན་དུས་ཁྱེད་རང་ཚོས་ག་རེ་འདྲ་བོ་ཅིག་བྱས་པ་ཡིན་ནའི་འབྲས་བུ་བཟང་པོ་འདུག་ལབ་ནས་ཞུ་ཡ་ཡིན་ར། ག་རེ་འདྲ་བོ་ཅིག་བྱས་པ་ཡིན་ནའི་རེད། སོ་སོ་འཕྲོད་བསྟེན་ཕྱོགས་ལ་ར། སེམས་པ་སྐྱིད་པོ་བཞག་ཡ་ཆེད་དུ་ཡིན་པ་ཡིན་ནའི་རེད། མེ་ཌི་ཊེ་ཤན་འདྲ་བོ་བྱས་ཡིན་པ་ཡིན་ནའི་རེད། ཡོ་ག་འདྲ་བོ་རྩེ་ཡིན་པ་ཡིན་ནའི་རེད། སོ་སོ་ད་ཨེག་ཊི་བི་ཊི་འདྲ་བོ་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ཡིན་ནའི་ར། སོ་སོ་ཕྱོགས་ལ་འོ་འདི་འདྲའི་གོ་སྐབས་བཟང་པོ་ཅིག་སླེབས་ཀྱི་འདུག་འདི་བྱས་ནས་འོ་འདི་སྒང་ལ་ཨ་ནི་སོ་སོ་ཡི་ལས་ཀ་ཡ་བྱེད་འདུག་བ། སེ་ཊིས་ཕེག་ཤན་དེ་འདྲའི་སྟོན་གྱི་འདུག་དེ་ཡིན་དུས་འདི་ཀར་ཌི་གཉིས་དེ་ཀམ་བི་ནེ་ཤན་དཔེ་སྙིང་རྗེ་མོ་ཧང་སང་ཡག་པོ་སླེབས་སོང་ལབ་ཞུ་ཡ། ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ཡིན་མཐའ་མ་དེ་ལ་ཁྱེད་རང་དཔེ་བློ་ཚིམ་ནས་འདོད་པ་ཁེངས་ནས་སྐྱིད་པོ་བྱས་ནས་ཅིག་སི་ཊེ་བལ་སྒང་ལ་བསྡད་ཅིག་མེད། འཕྲོད་བསྟེན་དཔེ་གཟུགས་པོ་འཕྲོད་བསྟེན་སི་ཊེ་བལ་འདྲ་བོ་ཆགས་ཡ་འོ་ནས་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཡག་པོ་འདུག་ཡག་པོ་འདུག་ཨོ་ཁེ། ད་འཕྲོད་བསྟེན་སྒང་ལ་ད་སེམས་ཁྲལ་དགོས་རོགས་དགོས་མི་འདུག་ར། ཕེ་བྷ་རི་ཡག་པོ་འདུག་ག་རེ་འདྲ་བོ་ཅིག་བྱེད་ག་འགྲོ་བ་ཡིན་ནའི་མཐའ་མ་དེ་ལ་ཁྱེད་རང་འདོད་པ་ཚིམ་ཡ་དེ་རང་སྟོན་གྱི་འདུག་ལབ་ཞུ་ཡ་ར། འདི་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན་ཁྱེད་རང་གི་ག་རེ་སླེབས་སོང་། འཕྲོད་བསྟེན་སྒང་ལ་རི་ལེ་ཤན་ཤིབ་ཨ་ནི་ཀ་རི་ཡར་ལབ་ས། རི་ལེ་ཤན་ཤིབ་ལ་ཧང་སང་ཨེ་ནར་ཇི་འདུག་ཁྱེད་རང་ཚོ་ལ་ཧང་སང་གི་ཨེ་ནར་ཇི་ར་ཤུགས་ཆེན་པོ། ཕ་ཡར་ཨེ་ནར་ཇི་ལབ་ན་མེའི་ཁམས་ལབ་ན་འགྲིག་གི་འདུག་ཤུགས་ཆེན་པོ་སོ་སོ་ནུས་པ་ཤུགས་ཆེན་པོ་སྟོན་གྱི་ཡོད་ཨ། སོ་སོ་གི་ད་སོ་སོ་གི་སྙིང་དགའ་བོ་ཡོད་ས་བརྩེ་བ་ཡོད་ས་དེ་ཚོ་གི་ཆེད་དུ་ཁྱེད་རང་གི་ཧང་སང་ཡ་ཅིག་བྱེད་ཐུབ་ཀྱི་ཡོད་ཕར་ར། སོ་སོ་གི་བརྩེ་བ་ཡོད་ས་དེ་ཚོ་ལ་བརྩེ་བ་སྟོན་ཐུབ་ཡ། ཅིག་བཤད་དགོས་ས་ལ་བཤད་ཐུབ་ཡ། ཁྱེད་རང་གི་སེམས་ཀྱི་སྐད་ཆ་གཞན་པ་ཅིག་ལ་བཤད་དགོས་བསམ་གྱི་ཡོད་ན་འོ་འདི་སྒང་ལ་བཤད་ཐུབ་ཡ་ར། ཁྱེད་རང་གི་ཞེ་པོ་ཅིག་ད་ཇེ་སི་ཅར་ལབ་ཀྱི་ད་ཞེ་པོ་ཅིག་སྟོན་ཐུབ་ཡ། ཁྱེད་རང་གི་ར་བརྩེ་བ་ཡོད་ལ་ཞེ་པོ་ཅིག་སྟོན་ཐུབ་ཡ། ད་འོ་འདི་ཁྱེད་རང་གི་སུ་ལ་ཡིན་པ་ཡིན་ནའི་སོ་སོ་ཡི་ར། ད་སོ་སོ་ཡི་དགའ་བོ་ཡིན་སྲིད་ཀྱི་རེད། སོ་སོ་ཡི་ཕ་མ་སྤུན་མཆེད་ལ་ཡིན་སྲིད་ཀྱི་རེད། སོ་སོ་གི་སྤུ་གུ་གྲོགས་པོ་གྲོགས་མོ་ལ་ཡིན་སྲིད་ཀྱི་རེད། ག་རེ་ཡིན་པ་ཡིན་ནའི་དེ་ག་ལ་ཞེ་པོ་སྟོན་ཐུབ་ཡ། ཞེ་པོ་བྱེད་ཐུབ་ཡ། ཧང་སང་ཡ་བྱེད་ཀྱི་འདུག་ད་ཁྱེད་རང་གི་ཁོ་ཚོ་སྐྱིད་པོ་བཟོ་ཡ་དོན་དག་ལ་ཧང་སང་ཡ་གི་ཡག་པོ་བྱེད་ཀྱི་ཡོད། ཁྱེད་རང་གི་ཨེག་ཤན་ལེན་གྱི་ཡོད་དེ་འདྲ་སྟོན་གྱི་འདུག་ར། ཕེ་བྷ་རི་གི་ཨེན་ཌིང་བར་དུ་ལ་ཁྱེད་རང་གི་ཨེ་ནར་ཇི་ག་འདྲ་འདྲ་བོ་ཅིག་འདུག་ལ། ད་སྐྱིད་པོ་བཏང་རྒྱུ་དང་ཁོ་ཚོ་ལ་ཅིག་བརྩེ་བ་སྟོན་རྒྱུ་དང་དེ་འདྲའི་མང་དྲགས་ནས་ཏིས་ཅིག་ཊ་ཡར་འདྲ་བོ་ཆགས་ཡ་ཅིག་ཏིས་ཅིག་ཐང་ཆད་ཡ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཏིས་ཐང་ཆད་ཀྱི་ཡོད་འདྲ་བོ་ཅིག་ད་ཡོད་མང་པོ་བྱེད་ཐུབ་སོང་། ད་བྱེད་ཐུབ་པ་དེ་དཔེ་དགའ་བོ་ཡོད་རེད། སྐྱིད་པོ་ཡོད་རེད། དེ་ཡིན་ནའི་ད་དཔེ་ཨེ་ནར་ཇི་ཏིས་ཅིག་ལོ་འདྲ་བོ་ཕིལ་བྱས་ཅིག་ད་ང་ཞེ་པོ་བྱེད་ཡིན། ད་ང་ལ་ཏིས་ཅིག་རེ་སི་ཊི་དགོས་འདུག་ལབ་ཡ་འདྲ་བོ་ཅིག་ར། འོ་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ཨེ་ནར་ཇི་ཡོད་སྙིང་རྗེ་མོ་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཨ་ནི་དེ་བྱས་ནས་ག་རེ་སླེབས་རེད་ལབ་ན། རི་ལེ་ཤན་ཤིབ་ནང་ལ་འོ་དེ་འདྲ་རེད་ཤག་ཁྱེད་རང་གིས་ཅིག་སེམས་ཀྱི་སྐད་ཆ་ཅིག་ད་ལྟ་ལབ་མ་ཐུབ་ནས་བསྡད་བསྡད་ཡ་དེ་འདྲ་ཡོད་ཨ་ཡིན་ནའི་ལབ་ཐུབ་ཡ་འགྲོ། ཚུར་ཁྱེད་རང་ལ་ལབ་མ་ཐུབ་ནས་བསྡད་བསྡད་མཁན་དེ་འདྲ་ཡོད་ཨ་ཡིན་ནའི། ཕེབ་རི་གི་ཟླ་བ་དེ་ནང་ལ་ཁ་སང་ནས་ལབ་ཐུབ་ཡ་ར། ད་སོ་སོ་མཚམས་མཚམས་ཨེ་འདྲ་བྱུང་གི་འདུག་སོ་སོ་སྙིང་ཉེ་བོ་ག་ཚོད་ཡིན་པ་ཡིན་ན་ཡང་མཚམས་མཚམས་སེམས་ཀྱི་སྐད་ཆ་དེ་ཁ་ཐུག་ཅིག་ལབ་མ་ཐུབ་ཡ་འདྲ་བོ་དང་ཅིག་ཇི་ཇག་འདྲ་བོ་ལབ་ཡ་ར། ཅིག་འོ་དེ་འདྲ་འདྲ་བོ། དེ་འཚེར་སྣང་འདྲ་བོ་སླེབས་ཡ་ཅིག་ལ་ཁ་རི་ཁ་ཐུག་ལབ་མ་ཐུབ་ཡ་དེ་འདྲ་ཡོད་ར། ད་དེ་གས་ཚང་མ་ཤེས་ཐུབ་ཡ་འདྲ་བོ་ཞིག་སྟོན་གྱི་འདུག་ར། སི་ཊར་ཊིང་ཨ་ནི་འོ་དེ་འདྲ་བྱས་ནི་ཁྱེད་རང་གིས་ཞེ་པོ་བྱེད་ཐུབ་ཡ་ཡང་ན་ཚུར་ཁྱེད་རང་ལ་ཞེ་པོ་བྱེད་མཁན་བྱུང་ཡ་འོ་དེ་འདྲ་གི་ཨེ་ནར་ཇི་ཅིག་འདུག་ཨ་ནི་མཐའ་མ་དེ་ལ་ཞེ་པོ་བྱེད་ཐུབ་པ་ཡིན་ནའི་དེ་ཞིག་ཊ་ཡར་ནེ་སི་འདྲ་བོ་ཅིག་ལབ་ན་འགྲིག་གི་འདུག་ག་ཅི་ལབ་ན་ད་ང་ཚོ་གིས་ཞེ་པོ་ཅིག་ཨེ་ནར་ཇི་བཏོན་ཞེ་པོ་ཅིག་བཏོན། ད་ཕོར་ཨེག་ཛམ་པལ་ངེད་ཀྱིས་རི་ཌིང་བྱེད་ཀྱི་ཡོད་ར། ཞེ་པོ་ཅིག་རི་ཌིང་བྱེད་དུས་ཨེ་ནར་ཇི་བཏོན་བཏོན་མཐའ་མ་དེ་ལ་དེ་ཅིག་སོ་སོ་ཨེ་ནར་ཇི་ལོ་འདྲ་བོ་ཕིལ་བྱས་དེ་ཅིག་ག་རེ་ག་རེ་ད་ཡང་གསོ་དགོས་འདུག་ཚུར་ར། སོ་སོ་གཟུགས་པོ་དེ་དེ་ཅིག་ཨེ་ནར་ཇི་དེ་ཚོ་དེ་ཅིག་གསོ་དགོས་འདུག་ཚུར། འོ་དེ་འདྲའི་འདྲ་བོ་ཅིག་ར། ད་དེ་ཅིག་གསོ་ཡ་དེ་ཅིག་རེ་སི་བྱེད་ཡ་ར། ད་ཡིན་ནའི་འདོད་པ་དེ་ཁེངས་ཡ་ཡང་ར། ད་ངས་བྱེད་ཐུབ་སོང་ངས་བྱས་ཡིན་དཀའ་ལས་རྒྱག་ཡིན་འབྲས་བུ་ཐོན་སོང་ལབ་ཡ་ཆོག་ད་ཡིན་ནའི་ད་ང་དེ་ཅིག་ཐང་ཆད་སོང་ད་ང་དེ་ཅིག་རེ་སི་བྱེད་ཀྱི་ཡིན་ལབ་ཤི་མེད། འོ་དེ་འདྲའི་འདྲ་བོ་ཅིག་འདུག་དེ་འདྲའི་ཨེ་ནར་ཇི་སྟོན་གྱི་འདུག་རི་ལེ་ཤན་ཤིབ་ཕྱོགས་ལ། དེ་ཡིན་དུས་ད་མཐའ་མ་དེ་ལ་ག་རེ་སླེབས་ཀྱི་རེད། ཀ་རི་ཡར་ཕྱོགས་ལ་ར། Okay, the dead end wheel of fortune. Wow. ད་གཅིག་ར་མཚམས་བཞག་གི་འདུག་རྫོགས་ཀྱི་འདུག་ཨ་ནི་གསར་པ་གཅིག་འགོ་ཚུགས་ཀྱི་འདུག་འོ་འདི་ཧང་སང་ཡ་ཡག་པོ་འདུག་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་གི་ཕེབ་རི་ཝ་རི་ནང་ལ་ཁྱེད་རང་ཚོ་ད་ལྟ་འདི་སུའི་ཆེད་དུ་རེད་ལབ་ན་ཁྱེད་རང་ཚོ་ད་ལྟ་འདོད་པ་ཞེ་དྲག་ལས་ཀ་ཕྱོགས་ལ་ཀ་རི་ཡར་ཕྱོགས་ལ་ཞེ་དྲག་འདོད་པ་མེད་བཞིན་དུ་ལས་ཀ་བྱེད་བསྡད་ཡ་འདྲ་བོ་ཞིག་ཡིན་དེ་འདྲ་ཡིན་སྲིད་རེད། ཡང་ཀ་རི་ཡར་ཕྱོགས་ལ་ཅིག་དེ་ཅིག་ལས་ཀ་བྱེད་ས་ལ་དེ་ཅིག་ཊོག་སིག་ཡོད་རྒྱུ་ཅིག་ག་རེ་ཡིན་པ་ཡིན་ནའི་ཅིག་ཁྱེད་རང་གིས་ཡང་ན་ག་རེ་ཅིག་ཊ་རའི་བྱེད་ག་འགྲོ་བ་ཡིན་ནའི་མ་འགྲུབ་བསྡད་ཡ་འདྲ་བོ་དང་ཡང་ན་ཁྱེད་རང་གིས་དེ་ལས་ཀ་ཡག་པོ་སྒྲུབ་ཀྱི་ཡོད་པ་ཡིན་ནའི་གཡས་གཡོན་ནས་ཁྱེད་རང་ལ་དེ་ཅིག་སཔ་པོར་ཊི་མ་བྱས་འདྲ་བོ་དང་ཡང་ན་དེ་འདྲ་ཡིན་སྲིད་རེད། ལས་ཀ་བྱེད་ས་ལ་དེ་ཅིག་ཊོག་སིག་དེ་འདྲ་ཡོད་རྒྱུ། ད་དེ་ཁྱེད་རང་གི་ག་བ་ཕྱོགས་ལ་ཀ་རི་ཡར་ད་མདུན་ལམ་གྱི་ཕྱོགས་ལ་འགྲོ་དུས་ལས་ཀ་བྱེད་ས་ལ་བཞག་ན་འགྲིག་གི་རེད། བི་ཛི་ནེ་སི་ལ་ཡིན་པ་ནས་ཅིག་ག་རེ་བྱེད་ག་འགྲོ་ནས་ཅིག་ཕྱོགས་གཅིག་ནས་དཔེ་ཡག་པོ་འགྲོ་གི་འདུག་སོ་སོ་ཡི་ངོས་ནས་ཧང་སང་ཡ་བྱེད་ཀྱི་ཡོད་དེ་ནས་སའིཌ་ནས་ཡང་སཔ་པོར་ཊི་མི་འདུག་བསམ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། སཔ་པོར་ཊི་ལབ་དེ་ངས་ཀླད་པ་ནང་ཤུགས་ཆེན་པོ་སླེབས་ཀྱི་འདུག་ར། དེ་འདྲའི་ཁ་ཤས་ཅིག་གི་ཆེད་དུ་ཁྱེད་རང་ཚོ་ལ་དེ་འདྲའི་མེ་སེ་ཇི་ཡིན་གྱི་རེད། སཔ་པོར་ཊི་སིས་ཊེམ་ཞེ་དྲག་ཡག་པོ་མེད་པ་འདྲ་བོ་དང་ཡང་ན་ཁ་ཤས་ཅིག་གིས་ཞེ་པོ་དཀའ་ལས་རྒྱག་རྒྱུ་འབྲས་བུ་ཞེ་དྲག་མི་འདུག་བསམ་ཡ་འདྲ་བོ་དང་། ད་ཁྱེད་རང་ཚོ་ལ་ཨེ་འདྲ་འདྲ་བོ་ཞིག་ད་སོ་སོ་ཧ་གོ་ར། སུ་ལ་ག་རེ་འདྲ་བོ་ཅིག་མ་འགྲིག་པ་འདྲ་བོ་ཅིག་བྱུང་ན་ཡང་ན་ངའི་ལས་ཀ་ད་ཧང་སང་ཡག་པོ་འདུག་ངས་ཡང་ཧང་སང་ལས་ཀ་སྒང་ལ་དུས་ཚོད་བཏང་ཐུབ་ཀྱི་འདུག་དཀའ་ལས་རྒྱབ་ཐུབ་ཀྱི་འདུག་དེ་ཡིན་ནའི་ཡང་ངའི་ཁོར་ཡུག་འདི་ཡག་པོ་མི་འདུག་ལབ་ཡ་འདྲ་བོ་དང་ལས་ཀ་བྱེད་ས་ང་དེ་ཅིག་བརྗེ་པོ་རྒྱག་གིན་འགྲོ་གི་འདུག་ལབ་ཡ་འདྲ་བོ་དང་ལས་ཀ་འདི་འོ་དེ་འདྲ་ད་སོ་སོ་ཡི་ཅིག་མ་འགྲིག་པ་འདྲ་བོ་ཅིག་ཡོད་ར། སོ་སོ་ལ་བྱུང་ཡ་ཅིག་འོ་དེ་ཡུན་རིང་པོ་ནས་བྱུང་དེ་ཅིག་ར། དེ་གའི་ཚང་མ་ཁྱེད་རང་གི་ཕེབ་རི་ཝ་རི་གི་ཟླ་བ་དེ་ནང་ལ་བོད་ཟླ་དང་པོ་ར་སྤྱི་ཟླ་གཉིས་པ་སླེབས་འགྲོ་དང་འོ་ནང་ལ་ཁྱེད་རང་གི་ཀམ་པི་ལིཊ་ཆགས་ཀྱི་ཡོད། ཨ་ནི་རྫོགས་འགྲོ་གི་ཡོད། དེ་འདྲ་དེ་འདྲ་ཅིག་མ་འགྲིག་པ་གི་རིགས་ཅིག་རྫོགས་འགྲོ་ནས་ཨ་ནི་ཁྱེད་རང་གི་ད་ཕེ་ཝར་སྒང་ལ་སླེབས་འགྲོ་ཡ་ཚང་མ་ཁྱེད་རང་གི་ལག་ད་ཁྱེད་རང་གི་ལག་ཧང་སང་ཡ་དེ་ཅིག་ད་ཤའིན་བྱེད་ཀྱི་འདུག་ལབ་ན་འགྲིག་གི་འདུག་ར། བསོད་བདེ་ཆེན་པོ་བསོད་བདེ་བསོད་ནམས་འཕེལ་ཡ་གི་དུས་ཚོད། རླུང་རྟ་མ་སོང་ན་འཕེལ་ཡ་གི་དུས་ཚོད་དེ་ལབ་ཡ་ཅིག་སོ་སོ་རླུང་རྟ་དར་བཞིན་པའི་སྐབས་སུ་ཨ་ནི་ག་རེ་བྱེད་ག་འགྲོ་ནས་དོན་འགྲུབ་ཀྱི་རེད་ལབ་ཡ་ཅིག་འོ་དེ་ཨེག་ཛེག་ལི་འོ་འདི་ད་ག་རང་རེད་ད། དེ་ཡིན་དུས་ཁྱེད་རང་ལ་ད་ནི་མ་འགྲིག་པ་འདྲ་གི་ཆ་ཅིག་ག་རེ་ཅིག་བྱུང་གི་ཡོད་ནས་འོ་དེ་ཚང་མ་ཁྱེད་རང་གི་མེད་པ་ཆགས་འགྲོ་རེད། རྫོགས་འགྲོ་རེད། ག་ཅི་ལབ་ན་ཁྱེད་རང་གི་རླུང་རྟ་དང་བསོད་བདེ་བསོད་ནམས་དར་ཡ་དུས་ཚོད་དེ། བོད་ཟླ་དང་པོ་ནང་ལ་ལབ་ན་འགྲིག་གི་འདུག་ར། སྤྱི་ཟླ་ཡིན་ན་གཉིས་པ་ར། སྤྱི་ཟླ་གཉིས་པ་ཕེབ་རི་ཝ་རི་ནང་ལ་འོང་དེ་འདྲའི་སྟོན་གྱི་འདུག་ཁྱེད་རང་གི་ར། དེ་ཡིན་དུས་ཁྱེད་རང་གི་དང་པོ་མ་འགྲིག་པ་ད་སོ་སོ་ཡི་ད་རླུང་རྟ་བསོད་བདེ་བསོད་ནམས་ཚང་མ་ཡར་འཕེལ་བསྡད་དུས་སྡུག་ག་གི་རིགས་མ་འགྲིག་པ་གི་རིགས་དེ་གའི་ཚང་མ་རང་བཞིན་གྱིས་ཁོ་རང་མེད་པ་ཆགས། ཁོ་རང་རང་བཞིན་གྱིས་ཁོ་རང་རྫོགས་འགྲོ་ཡ་མེད་པ་ཆགས་འགྲོ་ཡ་འོང་དེ་འདྲའི་སྟོན་གྱི་ཡོད་ར། འོང་དེ་ཀ་རི་ཡར་ཕྱོགས་ལ་ཧང་སང་ཡ་ཡག་པོ་འདུག་ཁྱེད་རང་ག་རེ་བྱེད་ག་འགྲོ་བ་ཡིན་ནའི་འགྲུབ་ཡ་འདྲ་བོ་ཅིག་ར། བསོད་བདེ་བསོད་ནམས་རླུང་རྟ་དང་ཚང་མ་དར་བཞིན་པའི་སྐབས་རེད་འདུག་ལབ་ན་འགྲིག་གི་འདུག་ཁྱེད་རང་གི་ཆེད་དུ་ར། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། All is well, you see clearly now. Okay, ད་འདི་ཕལ་ཆེར་ངའི་སེམས་པ་ལ་འདི་ཁྱེད་རང་གི་ཀ་རི་ཡར་གྱི་ཆེད་དུ་རེད་འདུག་ཀ་རི་ཡར་གྱི་ཆེད་དུ་བཞག་ནས་འགྲིག་འདུག་ཡང་ཁྱེད་རང་ལ་རི་ལེ་ཤན་ཤིབ་ལ་ཡང་འདི་རང་སླེབས་ཀྱི་འདུག་ཧེལ་ཐི་ཕྱོགས་ལ་འདི་རང་སླེབས་ཀྱི་འདུག་ར། དེ་ཡིན་དུས་ད་སོ་སོ་ག་ད་ཁྱེད་རང་གི་དཔེ་ད་གཙང་མ་གཙང་རྐྱང་འགོ་ཚུགས་ཀྱི་འདུག་ཧ་གོ་གི་འདུག་ཁྱེད་རང་གིས་མཐོང་ཐུབ་ཀྱི་འདུག་ལབ་དེ་ར། ཁ་ཅིག་རི་ལེ་ཤན་ཤིབ་ལ་ཁྱེད་རང་གིས་ཞེ་པོ་ཨེ་ནར་ཇི་བླུགས་བླུགས་མཐའ་མ་དེ་ལ་ད་ཨེ་ནར་ཇི་དེ་སོ་སོ་གི་ག་བ་ལ་བླུགས་དགོས་འདུག་ག་བ་ལ་ཞེ་དྲག་སོ་སོ་བྱས་མི་འདུག་ར། སུ་ལ་ཡག་པོ་བྱེད་དགོས་འདུག་སུ་ལ་ཡག་པོ་བྱས་མཚམས་བཞག་དགོས་འདུག་དེ་གའི་ཡ་ཧ་གོ་ཡ་འདྲ་བོ་ཅིག་ར། སོ་སོ་ཡིན། དེ་ཞིག་འོ་དེ་འདྲའི་འདྲ་བོ་ཅིག་སྟོན་གྱི་འདུག་ར། དེ་འདུག you see clearly now. ཨ་ནི་ཧེལ་ཐི་སྒང་ལ་ནི་སེ་ཊི་སི་ཕེག་ཤན་འདུག་ཨོ་ཁེ། ད་ཁྱེད་རང་གི་འདི་རང་ཡིན་ས་རེད། ཊོག་སིག་ད་དེ་ཅིག་ལས་ཀ་གི་ཕྱོགས་ལ་སོ་སོ་ཡི་འདོད་པ་མ་འགྲུབ། འདོད་པ་མ་ཁེངས་ཡ། དོན་མ་འགྲུབ་ཡ་ར། དོན་མ་འགྲུབ་ཡ་དེ་འདྲ་ག་རེ་ཡོད་པ་ཡིན་ནའི་ད་འོ་དེ་ཚང་མ་ཁྱེད་རང་གིས་འགྲུབ་ཐུབ་པ་ཆགས་ཡ། ག་རེ་འགྲིག་གི་མི་འདུག་དེ་ཁྱེད་རང་གིས་ཧ་གོ་ཐུབ་ཡ། ག་འདྲས་ཧ་གོ་ལབ་ན་ཁྱེད་རང་ལ་དེ་energy sit back relax བྱས་ནས་ཨ་ནི་ཁྱེད་རང་གིས་དོ་སྣང་ཤུགས་ཆེན་པོ་བྱས། ཨོབ་ཛར་བྷ་ལབ་ཀྱི་ར། འོ་དེ་ཤུགས་ཆེན་པོ་བྱས་ཀྱི་ཀར་དེ་སླེབས་ཀྱི་འདུག་ཨོབ་ཛར་བྷེ་ཤན་གྱིས་ཧ་གོ་ཡ་ཆེ། ཨོ་ད་ངས་འདི་ནོར་གྱི་འདུག་ཨ་ལབ་ཡ་ཆེ། འོ་དེ་ཧ་གོ། ཨ་ནི་དེ་བྱས་ནས་ཁྱེད་རང་གིས་ནི་འོ་དེ་ཅིག་སོ་སོ་ནོར་རྒྱུ་དེ་ཅིག་ཅེན་ཇི་བྱེད་དུས་ནི་སོ་སོ་འདི་བྱས་ནི་སོ་སོ་ལག་ཚང་མ་ཅེན་ཇི་བྱས་ར། སོ་འདི་བསོད་ནམས་རླུང་རྟ་ཚང་མ་འཕེལ་ཡ་ལབ་ན་འགྲིག་གི་རེད། ལག་ཅེན་ཇི་བྱས་ནི་ལག་འདི་ཁྱེད་རང་གི་སའིཌ་ལ་ར། ཁྱེད་རང་ལ་སཔོར་ཊི་བྱས། སོ་སོ་སོ་འདི་བསོད་ནམས་རླུང་རྟ་འདི་ཚོ་ཡར་འཕེལ། སོ་སོ་ལ་ད་དོན་འགྲུབ་ཡ་ལབ་ན་འགྲིག་གི་འདུག་ར། འོ་དེ་འདྲ་you see clearly now འདི་ཁྱེད་རང་ལ་གའི་ཌེན་སི་འདི་སླེབས་འདུག་ཨའོལ་སི་པི་རིཊ་གི་ར། ཨའོལ་འདི་མཚན་ལ་གཙང་མ་གཙང་རྐྱང་མཐོང་ཐུབ་ཀྱི་ཡོད་ར། འོ་དེ་འདྲ་བོ་ཁྱེད་རང་གི་ཡིན་པ་ཡིན་ནའི་ཨེ་ཝེར་ནེས་བྱེད་དུས་ནང་ཡག་པོ་ཅིག་བྱེད་དུས་ནི་ག་རེ་རེད་འདུག་ག་རེ་རེད་མི་འདུག་ག་རེ་བྱེད་དགོས་འདུག་ག་རེ་བྱེད་དགོས་མི་འདུག་ཚང་མ་དཔེ་གཙང་མ་ཧ་གོ་ཐུབ་ཡ་ཆེ་ཡ། འོ་འདི་གི་ཞིག་ཡོད་ས་རེད། འདི་བྱས་ནས་གཉིས་པ་འདི་ལ་ག་རེ་སླེབས་འདུག Magic works through you. ཨོ་ཀེ། ནི་ཁྱེད་རང་ག་རེ་བྱེད་ག་འགྲོ་བ་ཡིན་ནའི་དོན་འགྲུབ་ཀྱི་རེད། ག་ཅི་ལབ་ན་ཁྱེད་རང་གི་བརྒྱུད་ནས་ར། ཁྱེད་རང་གི་བརྒྱུད་ནས་ལས་ཀ་ག་རེ་བྱས་པ་ཡིན་ནའི་ཁྱེད་རང་ལ་ནུས་པ་དེ་གས་ཡོད་རེད་ལབ་ཡ་ཆེ་ཡ། འོ་དེ་ནི་ཁྱེད་རང་གིས་ཀི་རི་ཨེཊ་བྱེད་མ་ཐུབ་པ་འདྲ་གས་ཡོད་མ་རེད་ལབ། འོ་དེ་སེམས་ཤུགས་སྤར་ཡ་གི་རེད་ཤི་དེ་ར། Magic works through you ར། སེམས་ཤུགས་སྤར་ཡ། ཁྱེད་རང་གིས་བྱ་ག་ཅིག་འགྲོ་བ་ཡིན་ན་གས་ཀོ་ཞིག་འགྲུབ་ཀྱི་མ་རེད་བསམ་པ་ཡིན་བསམ་ཡ་དེ་འདྲས་ཀྱི་མི་གཞན་པ་ཡ་ད་དེ་འདྲས་ག་བ་ཡོང་སྲིད་ཀྱི་རེད། ཡོང་དགོས་ར་སྲིད་ཀྱི་དགོས་ར་མ་རེད་ལབ་ཡ་དེ་འདྲས་ཁྱེད་རང་གིས་བྱས་ན་བྱེད་ཐུབ་ཀྱི་རེད། འགྲུབ་ཐུབ་ཀྱི་རེད། སྟོན་ཐུབ་ཀྱི་རེད་ལབ་ཡ་ཆེ་ཡ། འབྲས་བུ་སྟོན་ཐུབ་ཀྱི་རེད་ལབ། འོ་འདི་སོ་རི། འདི་བྱས་ནས་life is a mystery ལབ་དེ་སླེབས་འདུག་ར། ཨ་ནི་ག་ཅི་ནི་ཁྱེད་རང་གིས་བྱེད་ཐུབ་ལབ་ན་མིས་ཊི་རི་རེད་ར། ཁྱེད་རང་ལ་དེ་ག་ནས་ཁྱེད་རང་གི་ལག་དཔེ་ཁྱེད་རང་ཚོ་ནང་ལ་ལག་ཞེ་པོ་འཕེལ་ཡ། སོ་དེ་བསོད་ནམས་རླུང་རྟ་འདི་ཚོ་འཕེལ་ཡ་གི་སྐད་ཤིག་ཡོད་དོ། འཕེལ་འགྲོ་དུས་ཨ་ནི་ཁྱེད་རང་གི་ད་མེ་ཇིག་འདྲ་བོ་ཆགས་ཡ་ཆོག་ག་རེ་ནས་འགྲུབ། ག་རེ་ནས་ཡག་པོ་འདྲ་བོ་ཅིག་ཆགས་འགྲོ་དུས་ཡ་ནམ་རྒྱུན་ནས་ང་འདི་བྱས་འགྲུབ་ཡ་ལོས་ཁག་པོ་ཡོད། ད་ནི་ཡོད་ལས་སླ་བོ་རེད། ད་ཡོད་ལས་སླ་བོ་ངོས་ནས་འགྲུབ་སོང་ལབ་ཡ་ཆོག་ལས་ཀ་ནི་འོ་འདྲ་བོ་magic works through you ཨ་ནི་life is a mystery ག་འོ་འདི་ག་རེ་ལབ་ན། ལའིཕ་ལབ་དེ་ག་དུས་ནས་མིས་ཊི་རི་རེད། འདི་རང་རེད། འདི་རང་མ་རེད། འདི་རང་བྱུང་གི་རེད། འདི་རང་བྱུང་མ་རེད་ལབ་ཐུབ་ཡ་ཁོ་རང་ཡོད་མ་རེད་ལབ་ཤོག་སོ་སོ་མཚམས་མཚམས་ཁྱེད་སྐུ་ཅི་ཨ་བྱུང་གི་ཁོ་རང་མ་རེད་བསམ་པ་དེ་འདྲས་བྱུང་འགྲོ་འགྲུབ་འགྲོ། མཚམས་མཚམས་ཨ་འདི་ད་ཅི་ལས་སླ་བོ་རེད་བསམ་པ་དེ་ཚོ་ཡི་སོ་སོ་འགྲུབ་མ་ཐུབ་ནས་དཀའ་ལས་ཡོད་རྒྱག་དགོས་ཐུག་ཡ་འོང་དེ་ནས་ར། ཁྱེད་རང་ལ་ད་ཌེ་ཝིལ་ཀཱཌ་སླེབས་འདུག་ར། ཌེ་ཝིལ་ཀཱཌ་འདི་གི་ག་རེ་ཐོན་གྱི་འདུག་ལབ་འོང་དེ། མ་ཁ་ལོ་ནས་ཨེ་འདྲ་སླེབས་ས་རི་ཝར་སི་སྒང་ལ་སླེབས་དུས་ནི་ཁྱེད་རང་ལ་ག་རེ་མཚོན་གྱི་རེད་ལབ་ན། སྡུག་ག་འདྲ་གས་མ་བྱུང་ཡ་མཚོན་གྱི་རེད། ད་མ་བྱུང་ཡ་ཁྱེད་རང་གི་ད་ལྟ་ཅིག་སྣང་བ་རྣམ་རྟོག་འདྲ་ཁ་ཤས་ཅིག་གི་ཆེད་དུ་དེ་འདྲ་སླེབས་ཡོད་སྲིད་ཀྱི་རེད། ད་མི་ཨེ་འདྲ་གིས་ང་ལ་མིག་ཡོད་བཟོ་གི་འདུག་བསམ་ཡ་འདྲ་བོ་དང་ར། བྷི་ལེག་མེ་ཇིག་ཨེ་འདྲ་ཡོད་སྲིད་ཀྱི་རེད། ཁ་ཤས་ཡང་ཁ་ཤས་དེ་འདྲ་ལ་ཡིད་ཆེས་བྱེད་ཀྱི་འདུག་བྷི་ལེག་མེ་ཇིག་ཡོད་རེད། ཡང་ཅིག་སི་པེལ་ཨེ་འདྲ་བྱས་ཡོད་རེད། ཨ་ནི་ཡང་ཁ་ཤས་ད་མི་མིག་བཟོ་གི་རེད། ཁ་བཟོ་གི་རེད་ལབ་ནས་འོང་དེ་འདྲ་གས་མ་བཟོ་ཡ། ད་སྤྱི་ཟླ་གཉིས་པ་ནང་ལ་ད་འོང་དེ་འདྲ་སེམས་ཁྲལ་ཕེ་བྷ་རི་ནང་ལ་སེམས་ཁྲལ་ཁྱོན་ནས་དགོས་མི་འདུག་ལབ་དེ་ར། ཁྱེད་རང་ལ་འོ་དེ་འདྲ་སེམས་ཁྲལ་དགོས་མི་འདུག་གས་ཀོ་ཅི་འདུག་ཨ་འདྲ་ཁྱེད་རང་ལ་འབྱུང་གི་མི་འདུག་ལབ་ནས་གཙང་མ་གཙང་རྐྱང་clear cut message ར་ཁྱེད་རང་ལ་འོང་དེ་སླེབས་ཀྱི་འདུག་ལབ་ཞུ་ཡ་ར། ཨོ་ཁེ། ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་སིང་སོ་སོ་སོ་ལ་དཔེ་རེ་ཛོ་ནེཊ་ཤུགས་ཆེན་པོ་བྱས་ཡོད་པའི་རེ་བ་ཡོད། ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། ཨ་ནི་སྤྱི་ཟླ་གཉིས་པ་ད་ལོ་གསར་འདི་ལོ་གསར་བ་འདི་ཧང་སང་ཡང་སྐྱིད་པོ་ཡག་པོ་ར། སྐྱིད་པོ་ཡག་པོ་བདེ་བོ་ཐང་པོའི་ངོས་ནས་ཧང་སང་ཡང་ཡག་པོ་འགྲོ་ཐུབ་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གིས་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཡུར་དུ་ཆེ་ཡོང་། བཀྲ་ཤིས་བདེ་ལེགས་གླང་ལོ་ད་ཚོ། ནི་ཁྱེད་རང་གི་ཆེད་དུ་ཕེ་བྷ་རི་མན་ཐི་ག་འདྲ་ག་འདྲ་འགྲོ་གི་འདུག་འོ་འདི་སྐོར་ལ་རི་ཌིང་ཡིན་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་གི་detailed health relationship career བྱས་ནས་ར་detailed reading བྱེད་ཀྱི་ཡིན། ཨོ་ཁེ། ཨ་ནི་ལོས་ལོས་བྱས་ནས་བརྙན་ཐུང་འདི་མུ་མཐུད་ནས་གཟིགས་ལབ་ཞུ་ཡ་ར། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ་general energy ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ཕེ་བྷ་རི་མན་ཐི་འདིའི་ནང་ལ། ཨ་ནི་general energy ག་འདྲ་འགྲོ་ཞིག་བསྡད་ཀྱི་འདུག་ཨོ་ཁེ། ཨ་འདི་བྱས་ནས་ཁྱེད་རང་གི་ཆེད་དུ་ར་health relationship ཨ་ནི་career bottom of the deck. Oh my god. Death card སླེབས་འདུག་ད། ཨ་ནི་དེ་བྱས་ནས་ད་ཁྱེད་རང་གི་ཆེད་དུ་blessings and guidance ག་རེ་སླེབས་འདུག་དེ་རིང་ངའི་ལག་པ་དེ་ཡག་པོ་ཞེ་དྲག་འགྲོ་གི་མི་འདུག་ལག་པ་ཌ་རའི་ཆགས་དེ་ད། ཝིན་ཊར་ལ་ལག་པ་ཌ་རའི་ཆགས་ཀྱི་འདུག་ཀཱཌ་ཞེ་དྲག་ཡག་པོ་འགྲོ་གི་མི་འདུག་ལེན་ཤེས་ཀྱི་མི་འདུག་ཡག་པོ་བྱས་ནས། ཨོ་ཁེ། དེ་གཉིས་ལེན་བྱའོ་ལ། Snake spirit. Time to heal. Okay, whatever you're going through, say time to heal ལབ་དེ་སླེབས་འདུག་ད་ཁྱེད་རང་ག་རེ་ངོས་ནས་འགྲོ་གི་ཡོད་པ་ཡིན་ནའི་ད་ཧིལ་སོ་སོ་སོ་ལ་ཧིལ་བྱེད་ལབ་ཤོག་འོ་དེ་ཧི་ལིང་གི་ཊའིམ། Time to heal. ད་ཁྱེད་རང་ཧི་ལིང་གི་ཟླ་བ་འདི། ད་ང་ཚོ་བོད་པ་ཡིན་ན་བོད་ཟླ་ གསར་བ་འགོ་ཚུགས་འགྲོ་གི་ཡོད་ར། བོད་ཟླ་དང་པོ་འགོ་ཚུགས་འགྲོ་གི་ཡོད་ར། ཨ་ནི་ད་རྙིང་པ་དེ་ག་ཚང་མ་དྲན་པ་བརྗེད། ད་གསར་བ་འགོ་ཚུགས་རན་རེད་ལབ་དེ་རེད། ད་time to heal། ད་རྙིང་པ་སེམས་ནང་ལ་དཀའ་ངལ་དང་ཁྱེའུ་མི་དགེ་བྱུང་ཡ་འགྲོ་གི་དང་དེ་འདྲ་དེ་འདྲ་ཁ་ཤས་ཤིག་ཁྱེད་རང་ཚོ་ནང་ལ་འགྲོ་བསྡད་ཡོད་ཀྱི་ར། དེ་ག་ཚང་མ་ལ་time to heal། ད་སོ་སོ་སོ་ལ་heal བྱས་དུས་ཚོད་སླེབས་སོང་ར། སོ་སོ་སོ་སེམས་ནང་སེམས་ག་རེ་འགྲོ་ཅིག་དཀའ་ངལ་འགྲོ་ཅིག་སེམས་བདེ་བ་ད་བློས་བཏང་ཡ་དུས་ཚོད་སླེབས་སོང་ལབ་དེ་རེད་ཤག་ར། Set healthy boundaries། ཨ་ནི་འདི་བྱས་ནས་boundaries ཡག་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ལབ་ཡ་དེ་གཅིག་སླེབས་འདུག་ར། ཁྱེད་རང་ཚོ་གི་ཆེད་དུ། Trust in the magic། Okay, magic ལབ་ཡ་དེ་ཡོད་རེད་ལབ་ཡ་ཅིག་ར། Surrender now། Okay, ཨ་ནི་ཁྱེད་རང་གི་ག་རེ་འགྲོ་ཅིག་བྱེད་ག་འགྲོ་ཅིག་མ་འགྲུབ་ནས་ཅིག་མ་འགྲུབ་པ་འདི་བྱུང་བསྡད་ཀྱི་ཡོད་ན། ཨ་ནི་ད་དཀོན་མཆོག་གིས་ད་ལམ་སྟོན་གནང་རོགས་བྱེད་ལབ་བཞག་བཞག་ཅིག་མེད། དཀོན་མཆོག་ལག་པ་ལ་བཞག་བཞག་ཅིག་འོ་དེ་འདྲ་སོ་སོ་ཡོད། ད་སུ་ལ་བླ་མ་དཀོན་མཆོག་སུ་ལ་དད་པ་བྱེད་ཀྱི་ཡོད་ན་ད་འོ་དེ་གི་ལམ་སྟོན་གནང་འགྲོ་གི་རེད། འོ་དེ་གི་གནང་འགྲོ་གི་རེད། ད་ག་རེ་ཡིན་པ་ཡིན་ནའི་དཀོན་མཆོག་གིས་གནང་གི་རེད་ར། སོ་སོ་འོ་དེ་འདྲ་བྱས་ནས་བཞག་བཞག་ཅིག་དེ་ཅིག་surrender བྱེད་དགོས། ད་ངས་རང་བྱེད་ཀྱི་ཡིན། ངས་བྱེད་ཐུབ་པ་བྱེད་ཀྱི་ཡིན། ངས་རང་ཅིག་བྱེད་ཀྱི་ཡིན་ལབ་ནས་ཨུ་ཚུགས་ཞེ་དྲག་མ་རྒྱག་པ་བྱས་ཏེ་surrender mode སྒང་ལ་བཞག་དགོས། འོ་དེ་གལ་ཆེ་གི་འདུག་ར། Okay, འདི་བྱས་ནས་ད་ག་རེ་སླེབས་རེད་ལབ་ན། ཁྱེད་རང་གི་དང་པོ་general energy ག་འདྲའི་འགྲོ་ཞིག་བསྡད་ཀྱི་འདུག་ར། ཁྱེད་རང་ཚོ། Okay, the Page of Wands། ད་འདི་ད་ལྟ་འདི་བྱེ་བ་ལོ་ད་སླེབས་པ་ནང་བཞིན་གླང་ལས་ད་ག་རང་སླེབས་འདུག་ར། ཁྱེད་རང་ཚོ་ལ། Okay, ནི་expansion གི་card ཅིག་སླེབས་འདུག་ར། ཁྱེད་རང་ཚོ་གི་ད་ག་རེ་འགྲོ་ཅིག་བྱེད་ཀྱི་ཡོད། འོ་འདི་དེ་ཅིག་ཡ། ད་Empress card ཁྱེད་རང་ཚོ་ལ་ད་ག་རང་སླེབས་ར། གཅིག་གཅིག་པོ་ཁ་ཁ་སླེབས། ད་འོ་འདི་ག་རེ་ལབ་ན་ཁྱེད་རང་ཚོ་expansion སྒང་ལ་འགྲོ་གི་འདུག་ར། ཁྱེད་རང་ཚོ་གི་ཅིག་passion ཅིག་follow བྱེད། སོ་སོ་གི་ཅིག་འདོད་པ་ཡོད་རྒྱུ་ལས་ཀ་ཅིག་བྱེད་ག་འགྲོ། འོ་འདི་ད་ག་རུ་ལས་ཀ་འདི་སྒང་ལ་འགོ་བཙུགས་ཚར། ག་རུ་བྱས་ཚར། འདི་བྱས་ནས་ཁྱེད་རང་ཚོ་གི་ད་འདི་February གི་energy ར། འདི་འདྲ་བོ་བྱེད་དུས་ཁྱེད་རང་ཚོ་གི་འདོད་པ་ཡོད་རྒྱུ་ནང་བཞིན་ལས་ཀ་བྱས། ལས་ཀ་འདི་སྒང་ལ་ལས་ཀ་འདི་ག་རེ་ཡིན་པ་ཡིན་ནའི་སོ་སོ་སོ་ལྟ་ཡ་རེད། ད་ཡང་སོ་སོ་སོ་ལས་ཀ་ལབ་དུས་ལས་ཀ་རང་བྱེད་ག་འགྲོ་ཡ་མ་ཡིན་པ། སོ་སོ་passion ཡོད་རྒྱུ། སོ་སོ་གི་འདོད་པ་ཡོད་རྒྱུ། སོ་སོ་ནམ་རྒྱུན་ནས་ར་relationship སོ་སོ་གི་love life ཡག་པོ་བཟོ་དགོས་བསམ་དེ་ངས་ཡོད་སྲིད་ཀྱི་རེད་ར། ཁྱེད་རང་ཚོ་ནང་ལ་ཁ་ཤས་ཁ་ཤས་སོ་སོ་གི་ད་ཕ་མ་སྤུན་མཆེད་སྤུན་ཀྱག་དེ་འདྲས་ཀྱི་ཆེད་དུ་ཡག་པོ་བྱེད་ཀྱི་གཅིག་གཅིག་གཉིས་གཅིག་གི་དེ་ཡིན། དེ་ཚོའི་སོ་སོའི་passion ཁ་ཤས་ཀྱི་passion ག་རེ་ཡོད་རེད། མི་གཞན་པ་ལ་ཕན་ཐོགས་ཐུབ་ཡ། Sorry། ཁ་ཤས་ཀྱི་passion ག་རེ་ཡོད་རེད། ད་སེམས་ཅན་དེ་འདྲས་ལ་རོགས་པ་བྱེད་ཡ། ད་ཁ་ཤས་ཀྱི་passion ད་སོ་སོ་སོ་ཁ་ཁ་ཡོད་རེད། ཁ་ཤས་ཀྱི་ད་ངའི་fashion sense ཡག་པོ་བཟོ་ཡ། དེ་འདྲའི་passion ཡོད་སྲིད་ར། ཁ་ཤས་modeling བྱེད་ཀྱི་ལས་འཕྲོ་དང་ར། ད་ས་མི་གཞན་པ་ལ་ཕན་ཐོགས་ཡ། ཨེམ་ཆིའི་ལས་ཀ་བྱེད་ཀྱི། nursing བྱེད་ཀྱི། ད་སོ་སོ་གི་passion life ལ་ག་རེ་ཡོད་ར། སོ་སོ་content creator བྱེད་ཀྱི་ཡིན་ར། སོ་སོ་blogger བྱེད་ཀྱི་ཡིན། སོ་སོ་travel blogger བྱེད་ཀྱི་ཡིན། ད་ག་རེ་ར། ཁ་ཤས་ཡང་སོ་སོ་ཤེས་ཡོན་ཡག་པོ་ཡོད་རྒྱུ་འདྲ་འོ་དེ་འདྲ། ད་དེང་སང་video གི་through མི་གཞན་པ་ལ་བསླབ་ཀྱི་ཡིན་ལབ་འགྲོ་དང་། འོ་དེ་འདྲ་སོ་སོའི་ག་རེ་ཡོད་པ་ཡིན་ནའི་འོ་དེ་ལ་ཁྱེད་རང་ཚོ་གི་follow བྱེད་ཀྱི་ཡོད་པ་སྟོན་གྱི་འདུག་ར། Follow སོ་སོ་ཡི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་བྱེད་ཀྱི་ཡོད་པ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་འོ་དེ་ཨ་ནི་ཁྱེད་རང་གི་ཕྱི་ཟླ་གཉིས་པ་ནང་ལ་ག་རེ་སྟོན་གྱི་འདུག་ར། ཡང་ན་ཁྱེད་རང་ཚོ་ད་ལྟ་currently follow བྱེད་ཀྱི་མེད་པ་ཡིན་ནའི་བྱེད་དགོས་བསམ་དེ་ངས་འདི་ཚོ་ཕྱི་ཟླ་གཉིས་པ་ནང་ལ་ད་follow བྱེད་ཡ་འགོ་བཙུགས་ཡ་ར། ཨ་ནི་ཕྱི་ཟླ་གཉིས་པ་ར། ད་ཕྱི་ཟླ་གཉིས་པ་བྱས་ང་རང་ཚོ་བོད་ཟླ་དང་པོ་ར། བོད་ཟླ་དང་པོ་སླེབས་འགྲོ་ད། འོ་དེ་ནི་ཕྱི་ཟླ་གཉིས་པ་ནང་ལ་ཨ་ནི་ཁྱེད་རང་ཚོ་གི་expand འོ་དེ་དེ་business ད་སོ་སོ་གི་ག་རེ་སྒང་ལ་follow བྱེད་ད་འོ་དེ་ར་དེ་ཆེན་པོ་བཟོ་ཐུབ་ཡ་ར། རྒྱ་ཆེན་པོ་བཟོ་ཐུབ་ཡ། འོ་དེ་སྟོན་གྱི་འདུག་ར། ཆེན་པོ་བཟོ་ཡ་གི་ད་སོ་སོ་planning འཆར་གཞི་སྒྲིག་ཡ། འོ་ད་ངས་འདི་ཆེན་པོ་ཡག་པོ་ཅིག་བཟོ་ཐུབ་ཀྱི་ཡིན། ཐུབ་པ་བྱེད་ཀྱི་ཡིན་ལབ་ཡ་འགྲོ་ར། འོ་དེ་འདྲ་གི་འཆར་གཞི་ཡག་པོ་སྒྲིག་རྒྱུ་བ་ཞིག་ད་སོ་སོ་སོ་བྱར་ར། ཁ་ཤས་relationship ཡིན་པ་ཡིན་ན་ད་ཡང་ངའི་relationship འདི་follow བྱེད། སོ་སོ་ཡི་ད་སེམས་ཀྱི་སྐད་ཆ་ད་སྙིང་གཏམ་ཚང་མ་བཤད་ཚར་ཡིན་ཟེར་ར། འཆམ་པོ་ཡི་བཟོས་ཚར་ཡིན། ཡག་པོ་ཡི་དཔེ་བཟོས་ཚར་ཡོད་ཟེར་ར། Love life འདྲ་བོ་ཡིན་པ་ཡིན་ན། ད་next level ད་next step དེ་ལེན་གྱི་ཡིན་ལབ་ཀྱི་མེད། ད་འོ་དེ་འདྲ་ད་སོ་སོ་སོ་ཁྱེད་རང་ཚོ་ག་རེ་ག་རེ་འདོད་པ་ཡོད་དེ་གས་ལ་ཆེ་བཟོ་ཡ་ར། ཆེན་པོ་བཟོ་ཡ། སོ་སོ་ཡི་ད་ལྟ་འཆར་གཞི་ཅིག་བཏིང་བྱ་རྒྱུ་ཅིག་ཡོད་ར། འོ་འདི་ནི་ཆེན་པོ་བཟོ་ཡ། འོ་འདི་ར། Expand བྱེད་ཡ། འོ་འདི་ཡིས་སྟོན་གྱི་འདུག་འདི་བྱས་ནས་ཁྱེད་རང་ཚོ་ཡི་ག་རེ་སླེབས་ཀྱི་འདུག་ལབ་ན། End of the February ལ་ཁྱེད་རང་ཚོ་དཔེ་satisfaction འོ་འདི་འདྲ་སྟོན་གྱི་འདུག་འདོད་པ་ཚིམ་རྒྱུ། དཔེ་satisfaction དཔེ་happily sitting ར། ཁ་ཤས་ཅིག་གི་ཆེད་དུ་གཅིག་བྱས་ན་དེ་travel ཡིན་གྱི་རེད་ངའི་སེམས་པ་ལ་ར། ཁྱེད་རང་ཚོ་དང་པོ་travel བྱས་འཆར་གཞི་སྒྲིག་ར། ཨ་ནི་travel བྱས། ག་བ་ག་ས་ལུང་པ་འཁྱམ། International ར། དེ་འདྲའི་འཁྱམ་ཡ་ཡིན་སྲིད་རེད། Okay, ཁྱེད་རང་ཚོ་travel དེ་འདྲ་ཡིན་གྱི་རེད། འདི་བྱས་ནས་མཐའ་མ་དེ་ལ་ཚུར་ནང་ལ་ལན་དཔེ་སྐྱིད་པོ་བྱུང་སོང་ཨ་བསམ་ཡ་ཤི་མེད། དཔེ་སྐྱིད་པོ་བྱུང་སོང་། དེ་འདྲ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་དེ་འདྲའི་message སླེབས་འདུག་ཨ་ནི་གང་ལྟར་ད་དཔེ་སྐྱིད་པོ་ཆགས་ཡ་ར། དཔེ་satisfaction level དཔེ་high མཐོང་གི་འདུག་ར། དཔེ་སྐྱིད་པོ་བྱུང་སོང་ཨ་བསམ་ཡ་འདུག་ཁ་ཤས་ཅིག་གི་ཆེད་དུ་ཡང་family ནང་ལ་expand བྱེད་ཡ། ད་ད་གིན་སོ་སོ་གི་love life ཅིག་གི་start བྱས་ནས་འོ་འདི་ལ་ད་next step ལེན། འདི་བྱས་ནས་སོ་སོ་ད་fertility ད་སོ་སོ་ལ་སྤུ་གུ་འཁོར་ཡ། Good news འདུག་ལབ་ཤག་སྤུ་གུ་འཁོར་ཤག་ལབ། འོ་དེ་འདྲས་ཡིན་སྲིད་རེད། Okay, ཁ་ཤས་ཅིག་གི་ཆེད་དུ་དེ་འདྲས་ཡིན་སྲིད་ཀྱི་རེད། ད་གང་ལྟར་ཁྱེད་རང་ཚོ་ད་སོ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 ་ལ་སྦྱར་ད་ར། འོ་དེ་འདྲས་སྟོན་གྱི་འདུག་ Passion། Passion དེ་ཕོ་ལོ་བྱས། ཨེགས་པེན་ཌ་བྱས། ཆེན་པོ་བཟོས། ཨ་ནི་དེ་བྱས་ནས་ཆེན་པོ་བཟོས། ཨ་ནི་འོ་དེ་ཡག་པོ་ཆགས། ཨ་ནི་སོ་སོ་དཔེ་སེ་ཊིས་ཕེག་ཤན་འདོད་པ་ཚིམ། དཔེ་སྐྱིད་པོ་བྱས་ནས་བསྡད་ཡ། ཨོ་དཔེ་ཡག་པོ་བྱུང་སོང་ལབ་ནས་དགའ་དགའ་སྤྲོ་སྤྲོའི་ངང་ནས་བསྡད་ཡ། འོ་འདི་སྟོན་གྱི་འདུག་ཨོ་ཁེ། བོད་ཟླ་གཉིས་པ་དེ། བོད་ཟླ་གཉིས་པ་སོ་རི། ཕྱི་ཟླ་གཉིས་པ་དེ་འོ་འདི་ནས་སྟོན་གྱི་འདུག་ར། ཕེབ་རུ་ཝ་རི་དེ། ད་དེ་བྱས་ནས་ག་རེ་སླེབས་རེད་ལབ་ན། ཁྱེད་རང་གི་ཧེལ་ཐི་སྒང་ལ་སླེབས་ཡོང་དུས། ཧེལ་ཐི་སྒང་ལ་ཁྱེད་རང་ཚོ་གི་དེ་ཞིག་བེ་ལེན་སིང་དེ་ཞིག་ར། སེམས་ཀྱི་ཡིན་ན་ཡིན་པ་ཡིན་ནའི་ཁ་ཤས་ཅིག་གི་ཆེད་དུ་སེམས་དེ་འདྲ་ཨི་མོ་ཤི་ནལ་དེ་འདྲ་ཡིན་གྱི་རེད། བེ་ལེན་སིང་བྱས་ཊ་རའི་བྱས་དེ་འདྲ་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་ཕི་ཟི་ཀལ་ཧེལ་ཐི་སྒང་ལ་ཁོ་རང་སྨན་དེ་ཚོ་ཏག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 ་ཟ་ཡ། ཌའེ་ཊི་ཏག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 ་ལེན་ཡ། ཡང་ཉུང་དྲགས་པ་ཡང་མ་ཡིན། མང་དྲགས་ཡང་མ་ཡིན། ཌའེ་ཊི་ཏག་ཏག་ཏག་ལེན་ཐུབ་པ་བྱས་འགྲོ་མེད། འོ་དེ་འདྲ། འོ་དེ་འདྲ་ཁ་ཤས་ཅིག་གི་ཆེད་དུ་ཡང་ཉུང་དྲགས་ནས་དཀའ་ངལ་འཕྲད་ཀྱི་ཡོད་ན་དེ་མང་བཟོ་ཡ་འགྲོ་ད། ཁ་ཤས་ཡང་མང་དྲགས་ནས་དཀའ་ངལ་འཕྲད་ཀྱི་ཡོད་ན་ཉུང་སུ་བཟོ་ཡ་འགྲོ་ད། འོ་དེ་འདྲ་གང་ལྟར་ད་བེ་ལེན་སི། སོ་རི། བེ་ལེན་སི་ར། ཌའེ་ཊི་དཔེ་བེ་ལེན་སི་སྒང་ལ་ལེན་ཡ། ག་རེ། ཕྱི་ཟླ་གཉིས་པ་ནང་ལ་ཕེབ་རུ་ཝ་རི་ནང་ལ་ཌའེ་ཊི་དཔེ་བེ་ལེན་སི་བཟོ་ཡ། ཨ་ནི་དེ་སྒང་ལ་ཁྱེད་རང་ཧང་སང་ཡ་གི་རྗེས་ནས། སི་ཊར་ཊིང་ལ་ཌའེ་ཊི་དེ་ཚོ་དཔེ་བེ་ལེན་སི་སྒང་ལེན་གྱི་འདུག་ར། ཨ་ནི་ཕེབ་རུ་ཝ་རི་ཨེན་ཌིང་བར་དུ་ལ་ཁྱེད་རང་ལ་དཔེ། ཁྱེད་རང་ལ་ཡ་ད་ག་རང་སྟོན་གྱི་འདུག་ཡང་ཀོན་ཕི་ཌེན་ཊི་ལེ་ཝེལ་དཔེ་ཧའི་ར། སེམས་པ་དཔེ་སྐྱིད་པོ། གཟུགས་པོ་དཔེ་ཡག་པོ། ང་ཚོ་ཀོན་ཕི་ཌེན་ཊི་ག་དུས་ཡར་འཕེལ་གྱི་རེད་ར། ག་དུས་ཡར་ཡག་པོ་ཅིག་སི་ཊོང་ཆགས་ཀྱི་རེད་ལབ་ན། ཨ་ནི་ང་ཚོ་གཟུགས་པོ་དེ་ཚོ་དཔེ་སོ་སོ་ཕིཊ་ར། འདོད་པ་ཡོད་རྒྱུ་ནང་བཞིན་ཆགས་ཐུབ་ར། སེམས་དེ་ཚོ་དཔེ་སྐྱིད་པོ་བཞག་ཐུབ་བྱས་ན་ཀོན་ཕི་ཌེན་ཊི་ཡིན་ནའི་ཧའི་ཡོད་ར། ད་འོ་འདི་སྟོན་གྱི་འདུག་ཁྱེད་རང་གི་ཆེད་དུ་ར། སེམས་པ་ཡིན་ནའི་སྐྱིད་པོ། ཨ་ནི་ཀོན་ཕི་ཌེན་ཊི་ལེ་ཝེལ་ཧའི་འགྲོ། ཨ་ནི་སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་བྱེད་ཐུབ་སོང་བསམ་ཡ་འགྲོ་ན། འོ་དེ་འདྲའི་འགྲོ་ཕྱིན་ར། སྟོན་གྱི་འདུག་ལ་ཞུ་ཡ་ཡིན། དེ་རྗེས་ནས་ད་ག་རེ་སླེབས་ཀྱི་རེད་ལབ་ན། ཁྱེད་རང་གི་ཆེད་དུ་རི་ལེ་ཤན་ཤིབ་དེ་ཡིན་ར། ཨོ་ཁེ། རི་ལེ་ཤན་ཤིབ། རི་ལེ་ཤན་ཤིབ་ལ་ཁྱེད་རང་ཚོ་ཡི་ད་སོ་སོ་ལབ་པར་ཊི་ནར་མཉམ་དུ་ཅིག་ཊ་རེ་ཝལ་བྱས་དེ་འདྲའི་གི་ཡིན་སྲིད་རེད། ཆ་ཤས་སྒྲིག་བསྡད་རྒྱུ་འགྲོ་ར། ཊ་རེ་ཝེ་ལིང་བྱས་ནས་ཡང་ན་སོ་སོ་གི་ད་ལའིཕ་པར་ཊི་ནར་སོ་སོའི་ཕ་མ་སྤུན་མཆེད་སོ་སོ་ལས་ཐག་རིང་པོ་བསྡད་ཀྱི་ཡོད་པ་ཡིན་ན། ཨ་ནི་སོ་སོ་གི་འོ་འདི་ཕྱོགས་ལ་ཕར་ད་འགྲོ་ཡ་གི་པི་ལ་ནིང་དེ་འདྲའི་ཡོད་ས་རེད། ཁྱེད་རང་གི་ཆེད་དུ། ཨོ་ཁེ། ཐུག་ག་འགྲོ་ཡ་ར། མཉམ་དུ་སྐྱིད་སྐྱིད་བཏང་ཡ་གི་ཆེད་དུ་ད་མཉམ་དུ་ཐུག་ག་འགྲོ་ཡ་གི་པི་ལ་ནིང་། ཡང་ན་མཉམ་དུ་ཊ་རེ་ཝལ་བྱས་ནས་གཅིག་ལ་ས་ཆ་གཅིག་ལ་འགྲོ་ཡ་དེ་འདྲའི་ཊ་རེ་ཝལ་གི་པི་ལ་ནིང་འདྲ་བོ་ཅིག་སྟོན་གྱི་འདུག་རི་ལེ་ཤན་ཤིབ་ནང་ལ་ཡོང་དུས་ཁྱེད་རང་ཚོ་ར་ཊ་རེ་ཝལ་ཁ་ཤས་ཀྱི་ཆེད་དུ་ཨིན་ཊར་ནེ་ཤ་ནལ་ཊ་རེ་ཝལ་ཡིན་གྱི་རེད། ཁ་ཤས་ཅིག་ཡིན་སོ་སོ་འགྲམ་ལ་གང་ལྟར་ད་ཊ་རེ་ཝལ་འདྲ་བོ་ཅིག་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། དེ་རྗེས་ནས་ཁྱེད་རང་ཚོ་ནི་དཔེ་རི་ལེག་སི་བྱེད་ཀྱི་ཡོད། རི་ལེ་ཤན་ཤིབ་ནང་ལ་ར་ཞེ་དྲག་ཕར་སྐད་ཆ་ཡ་ཞེ་དྲག་བཤད་ཀྱི་མེད་པ་བྱས། ཞེ་དྲག་ཞེ་པོ་ཞེ་པོ་བཤད་མ་དགོས་པ་རྒྱུག་མ་དགོས་པ་བྱས་ལྷོད་ལྷོད་བསྡད། ཨ་ནི་དེ་སོབ་སོབ་འདྲ་བོ་བྱས་ལྷོད་ལྷོད་རི་ལེག་སི་བྱེད་ཀྱི་ཡོད་འདྲ་བོ་ཅིག་སྟོན་གྱི་འདུག་ལབ་ཞུ་ཡ་ཡིན་ར། གང་ལྟར་ཟང་ངེ་ཟིང་ངེ་དང་ཨེ་འདྲ་མང་པོ་ཡོད་ས་ནས་མར་སོ་སོ་དོན་དེ་ཅིག་རི་ལེག་སི་བྱེད་ཀྱི་ཡོད་ར། འོ་དེ་འདྲའི་འདྲ་བོ་ཅིག་བྱས་ན་ཡང་དེ་ཊི་རིབ་ཨེ་འདྲ་སྐྱིད་པོ་ཨེ་འདྲ་ས་ཆ་སྐྱིད་པོ་ཅིག་བིཆ་སའིཌ་དེ་འདྲ་ལ་འགྲོ་ནས་རི་ལེག་སི་བྱས་དེ་འདྲ་ཡིན་སྲིད་ར། ད་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་གང་ལྟར་ཡག་པོ་འདུག་རི་ལེ་ཤན་ཤིབ་སྒྲིག་གཞི་ཁྱེད་རང་ཚོ་ཆ་ཤས་འདྲ་བོ་ཅིག་སྒྲིག་བསྡད་ཀྱི་འོ་དེ་འདྲའི་སྟོན་གྱི་འདུག་ར། ཤུགས་ཆེན་པོ་སྒྲིག་གི་ཡོད། ད་སོ་སོའི་འབྲེལ་བ་དེ་གའི་མཉམ་དུ་ར། མཉམ་དུ་ཐུག་ཡས་ཀྱི་ཆ་ཤས་ཡིན་གྱི་རེད། ཡང་ན་མཉམ་དུ་ས་ཆ་གཞན་པ་ཨེ་འདྲ་ལ་སྐྱིད་སྐྱིད་བཏང་ག་འགྲོ་ཡ་དེ་འདྲ་གི་ཆ་ཤས་ཡིན་གྱི་རེད་ར། ཨ་ནི་ཀ་རི་ཡར་སྒང་ལ་སླེབས་དུས་ཁྱེད་རང་ཚོ་ལ་ཕའི་ནན་ཤལ་ཡག་པོ་བཟོ་ཡ། སོ་སོ་དངུལ་གྱི་ཡོང་འབབ་ཀྱི་ད་བི་ཛི་ནེ་སི་འདྲ་བོ་ལབ་ན་འགྲིག་གི་འདུག་ར། སོ་སོ་བི་ཛི་ནེ་སི་འདྲ་བོ་ཚོང་འབྲེལ་འདྲ་བོ་དེ་འདྲའི་གི་གོ་སྐབས་ཡག་པོ་ཅིག་སོ་སོ་ལ་ཚུར་རག་གི་ཡོད། གསར་པ་ཅིག་རག་གི་ཡོད། ཨའི་ཌི་ཡ་ལབ་ནའི་འགྲིག་གི་འདུག་འོ་དེ་འདྲའི་དངུལ་ཡག་པོ་བཟོ་ཡ་གི་གོ་སྐབས་གསར་པ་འདྲ་བོ་ཅིག་ཨའི་ཌི་ཡ་གསར་པ་འདྲ་བོ་ཅིག་པར་ཊི་ནར་ཤིབ་འདྲ་བོ་དེ་འདྲའི་ཡིན་སྲིད་ཀྱི་རེད། གང་ལྟར་ཅིག་ཁྱེད་རང་ཚོ་ལ་ཚུར་དེ་འདྲའི་ཡོང་གི་ཡོད་པ་ཅིག་སྟོན་གྱི་འདུག་ར། ཨ་ནི་ཁྱེད་རང་གི་འོ་འདི་ཅིག་འོ་འདི་ཁྱེད་རང་ལ་ད་ལྟ་ཚུར་ཡོང་གི་ཡོད་པ་འདི་ཁྱེད་རང་གིས་ཨེག་སེབ་བྱེད་ཐུབ་པ་ཡིན་ན། གོ་སྐབས་དེ་སོ་སོ་གིས་ལེན་ཐུབ་པ་ཡིན་ན། ཟིན་ཐུབ་པ་ཡིན་ན། ཁྱེད་རང་ཧང་སང་ཡ་ཡག་པོ་ཆགས་ཀྱི་ཡོད་པ། འདི་ལ་བབ་སག་སེ་སི་ཕུལ་ད་དེ་འདྲའི་ཡིན་སྲིད་ཀྱི་རེད། ཁ་ཤས་ཅིག་གི་ཆེད་དུ་ད་ཡང་སོ་སོ་འདི་ཀར་འདི་སླེབས་ཡོང་དུས་ཁ་ཤས་ཅིག་གི་ཆེད་དུ་ཡང་ནེམ་ཕེམ་སག་སེ་སི་ཡང་སྟོན་གྱི་རེད་ར། ཤུགས་ཆེན་པོ་སྟོན་གྱི་ཡོད་རེད། དེ་ཡིན་དུས་ཁྱེད་རང་ཚོ་ལ་དེ་འདྲའི་ཡིན་སྲིད་ཀྱི་རེད། ཨའི་ཌི་ཡ་འདི་ཡང་ཅིག་སོ་སོ་ལས་ཀ་ཅིག་ག་ལབ་དགོས་རེད། ད་དྲ་རྒྱ་ཡི་ཐོག་ནས་ལས་ཀ་བྱས་དེ་འདྲས་ཡིན་སྲིད་ཀྱི་རེད་བ། ད་སོ་སོ་ཀོན་ཊེན་ཊི་ཁི་རི་ཨེ་ཤན་བྱས་དེ་འདྲས་ཡིན་སྲིད་ཀྱི་རེད། ག་རེ་ཡིན་པ་ཡིན་ནའི་ད་སོ་སོ་ཡི་ད་ཅིག་རིལ་སི་འདྲ་བོ་དང་ག་རེ་ཡིན་པ་ཅིག་ཨའི་ཌི་ཡ་གསར་པ་ཅིག་རག་ཨ་ནི་འོ་འདི་སྒང་ལ་ཕོ་ལོ་བྱས། ཨ་ནི་འདི་དཔེ་ཡག་པོ་འགྲོ། ཨ་ནི་ཁྱེད་རང་དཔེ་སྐད་གྲགས་སྙན་གྲགས་ར། སོ་སོ་ལ་ནེམ་ཕེམ་སག་སེ་སི་འདྲ་བོ་ཚང་མ་བྱུང་ཡ། ཨ་ནི་མི་གིས་ནས་ཁྱེད་རང་ལ་ངོ་ཤེས་ཡ་འགོ་བཙུགས་ཡ། ཁོ་འདི་རེད་ད་འདི་རེད་ད་ལབ་ཡ་ཅིག་ཨ་ད། མོ་འདི་རེད་ད་ལབ་ཡ་ཅིག་འོ་དེ་འདྲའི་འདྲ་བོ་ཅིག་སོ་སོ་ལ་སག་སེ་སི་ཕེམ་དང་སག་སེ་སི་དེ་འདྲ་རག་གི་ཡོད་པ། འོ་འདི་ཡང་སྟོན་གྱི་འདུག་ར། ཁྱེད་རང་ཚོ་གིས་ད་འདི་ཡང་ཡིན་གཅིག་མིན་གཅིག་འདི་རང་ད་ནེམ་ཕེམ་སག་སེ་སི་ལབ་ནས་ད་ཁྱེད་རང་ཚོ་ཡང་སོ་སོ་ཚོང་འབྲེལ་དེ་འདྲ་ར། བི་ཛི་ནེ་སི་དེ་འདྲ་ཡིན་སྲིད་རེད། བི་ཛི་ནེ་སི་ཅིག་འགོ་བཙུགས། ཨ་ནི་བི་ཛི་ནེ་སི་དེ་དཔེ་ཡག་པོ་འགྲོ་བ་ཡིན་ན་ཡང་སོ་སོ་ལ་མི་ཚང་མ་ཡ་ད་ཁོ་བི་ཛི་ནེ་སི་ཧང་སང་ཡག་པོ་འགྲོ་རེད། ཅིག་ཡོད་ར། ད་ཕེམ་ད་འོ་འདི་འདྲའི་རག་འགྲོ་གི་རེད། ལས་ཀ་བྱེད་ས་ལ་ཡིན་པ་ཡིན་ནའི་སོ་སོ་ལ་ཇོབ་ཨོ་པོར་ཅུ་ནི་ཊི་ཅིག་རག་ཇོབ་དེ་རག་སོ་སོ་འདི་སྒང་ལ་ལས་ཀ་ཡག་པོ་བྱེད་ཀྱི་ཡོད། ཨའི་ཌི་ཡ་གསར་པ་གསར་པ་འདྲ་བོ་ཁྱེར་སླེབས་ཅིག་ལས་ཀ་ཡག་པོ་བྱེད་བསྡད་ཀྱི་ཡོད་པ་ཡིན་ན་ཡང་སོ་སོ་ལ་ ར། ལས་ཀ་བྱེད་ས་ལ་གཡས་གཡོན་མི་ཚང་མ་གིས་ད་ཁྱེད་རང་ལ་ངོ་ཤེས་ཡ་འགོ་ཚུགས། ཨ་ད་ཁོ་ཧང་སང་ཡ་ལས་ཀ་ཁོ་ལས་ཀ་ཡག་པོ་དཔེ་བྱེད་ཀྱི་ཡོད་རེད་ད་ལབ་ཡ་འགྲོ། ད་མོ་ལས་ཀ་ཧང་སང་ཡག་པོ་བྱེད་ཀྱི་ཡོད་རེད་ལབ་ཡ་འགྲོ། འོ་དེ་འདྲའི་བྱུང་གི་རེད་བ། ད་འོ་དེ་འདྲའི་འགྲོ་ཞིག་ཐོན་གྱི་འདུག་ཁྱེད་རང་གིས་བྱེད་དུ་ར། ཨ་ནི་Death card་དེ་སླེབས་ཡོང་དུས་ནི་ཁྱེད་རང་གིས་ད་death, something is completing ལབ་ན་འགྲིག་གི་རེད། ད་དེའི་སྐབས་སུ་གཅིག་རྫོགས་འགྲོ་གི་ཡོད་བ་རང་ཐོན་གྱི་ཡོད་རེད། དེ་card དེ་གི་འདུག་ཨ་འདྲ་གང་ཡང་མ་རེད་ར། ཁྱེད་རང་ལ་ད་མ་འགྲིག་དེ་ཅིག་ཡོད་ར། སོ་སོ་ལ་toxic་འགྲོ་ད་ཅིག་life་ལ་མ་འགྲིག་པ་ཡི་རིགས་ཅིག་ཡོད་ར། འོ་དེ་ཁྱེད་རང་གིས་རྫོགས་འགྲོ་ཡ་འོ་དེ་འདྲའི་འགྲོ་ཞིག་ཐོན་གྱི་འདུག་ར། དེ་རྫོགས་འགྲོ་གི་ཡོད་རེད་ལབ་ནི་དེ་རང་ཐོན་གྱི་ཡོད་རེད། གཞན་པ་དམིགས་བསལ་འདུག་ཨ་འདྲ་གང་ཡང་མ་རེད། ཁྱེད་རང་གི་February་ནང་ལ་ཅིག་རྫོགས་འགྲོ་གི་འདུག་ར། ད་འོ་དེ་རྫོགས་འགྲོ་ཡ་དེ་འདུག་ག་གི་རིགས་ཅིག་ར། སོ་སོ་ལ་ན་ཚ་དཀའ་ངལ་འཕྲད་དེ་དེ་འདྲའི་རྫོགས་ཡ་ཡིན་སྲིད་གི་རེད། Relationship་ཅིག་བྱུང་མ་དགོས་ཡ་དེ་འདྲའི་འབྲེལ་བ་བྱུང་དེ་དེ་འདྲའི་རྫོགས་འགྲོ་ཡ་ཡིན་སྲིད་ཀྱི་རེད་ར། ཨ་ནི་ཡང་ན་career་ཕྱོགས་ལ་སོ་སོ་གི་ལས་ཀ་ཅིག་མ་འགྲུབ་ནས་ཅིག་དཀའ་ལས་རྒྱག་བསྡད་ཆོག་ར། སོ་སོ་གི་struggle་འགྲོ་བྱེད་བསྡད་ཆོག་འོ་དེ་རྫོགས་འགྲོ་ཡ་དེ་འདྲའི་ཡིན་སྲིད་ཀྱི་རེད་ར། གང་ལྟར་ག་རེ་ཡིན་པ་ཡིན་ནའི་ད་ཅིག་complete་ཆགས་ཀྱི་ཡོད། འོ་དེ་སྟོན་གྱི་འདུག་February་ནང་ལ་ར། ད་དེ་ཁྱེད་རང་ཚོ་སོ་སོ་ལྟ་ད་ར། ཁྱེད་རང་ཚོ་གི་ཆེད་དུ་ག་རེ་complete་ཆགས་ཀྱི་འདུག་ར། ཨ་ནི་surrender now་དེ་ནི་ད་གིན་ཞུ་བ་ནང་བཞིན་རེད། ད་ཁྱེད་རང་གིས་ད་དེ་ཚང་མ་མཚམས་མཚམས་སོ་སོ་ཨེ་འདྲ་འདུག་ཨ་ཅིག་try་བྱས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 ་ལས་ཀ་དེ་བྱས་འགྲུབ་མ་ཐུབ་འགྲུབ་མ་ཐུབ། ཨ་ནི་འུ་ཐུག་ར། ཨ་ནི་ད་དཀོན་མཆོག་གིས་གནང་ན་གནང་རེད། ད་མེད་ན་གང་ཡང་མི་འདུག་ལབ་ནས་བཞག་བཞག་དུས་ཨ་ནི་ལས་ཀ་དེ་ཁོ་རང་ཁོ་རང་དཔེ་ལས་སླ་བོའི་ངོ་ནས་འགྲུབ་འགྲོ་ཨ་ལོ་ཧང་འགྲོ་བསམ་ཡ་དེ་འདྲ་ཆགས་ཡ། འོ་དེ་འདྲའི་སྐད་ཆ་བཤད་ཀྱི་འདུག་ར། དེ་ཡིན་དུས་ཁྱེད་རང་ལ་མཚམས་མཚམས་དཔེ་དཀའ་ལས་བརྒྱབ་དེ་འགྲུབ་ཐུབ་ཀྱི་མེད་པ་ཡིན་ན་མཚམས་མཚམས་surrender་བྱེད་ལབ་ཡ་ཆོག་འོ་འདི་སྐད་བཤད་འདུག Trust in the magic་ལབ་ཡ་དེ་སླེབས་ཀྱི་འདུག་འདི་བྱས་ནས་time to heal། ཁྱེད་རང་གིས་heal་བྱེད་དུས་ཚོད་སླེབས་ཤག་ལབ་ཡ་དེ་ར། ད་སེམས་ནང་ཟིན་བསྡད་རྒྱུ་དེ་གི་བློས་བཏང་ཡ་དུས་ཚོད་སླེབས་ཤག་ལབ་ཡ་དེ་གཅིག་སླེབས་ཀྱི་འདུག་ར། Set healthy boundaries། འདི་བྱས་ནས་ཁྱེད་རང་གིས་ད་འབྲེལ་བ་གསར་པ་ཡིན་དེ་ག་རེ་བཟོ་བ་ཡིན་ནའི་ད་boundaries་དེ་སོ་སོ་སྒྲིག་ལབ་ཡ་ཆོག་སོ་སོ་ད་ངའི་boundaries་དེ་རེད་ལབ་སོ་སོ་ཏག་ཏག་healthy boundaries set་བྱས་ཆོག་འོ་འདི་healthy boundaries, healthy་དཔེ་ཡག་པོ་boundaries་ར། མཚམས་འདི་བཟོས་ལབ་ཡ་ཆོག་ད་མཚམས་ལ་རེ་ག་ལ་boundaries་སོང་། མཚམས་འདི་ད་གམ་ཁྱེད་རང་གིས་བྱས་ན་འགྲིག་རེད། དེ་ལས་ལྷག་ང་སྒུར་གྱི་མེད་ལབ་ཡ་ཆོག་ང་ལ་ད་གམ་ལབ་ན་འགྲིག་རེད། ད་སོ་སོ་གཅིག་ཡོད་ར། ད་set boundaries། འོ་འདིའི་སྐད་བཤད་ཀྱི་འདུག་ར། ད་ཡག་པོ་བྱས་ནས་འགྲེལ་བཤད་རྒྱག་ཐུབ་མ་ཟིན་ནས་སོ་སོ་སོ་དཔེ་གོ་བ་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལ་ཞུ་ཡ་ཡིན། སོ་སོ་སོར་གོ་བའི་message་དེ་དཔེ་སྙིང་རྗེ་མོ་བྱས་ཏག་ཏག་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་བརྙན་ཐུང་གཟིགས་པ་དགའ་བོ་བྱུང་སོང་། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་channel་ལ་subscribe་བྱས་པ་དེ་ལ་ཐུགས་རྗེ་ཆེ་ལ་ཞུ་ཡ་ཡིན། ཨ་ནི་མྱུར་དུ་བྱེད་ཡོང་། ཨ་ནི་ཨོ་ད་དུང་ལོ་གསར། ལོ་གསར་བ་འདི་ད་ལྟ་འདི་February་ནང་སླེབས་འདུག་འདུག་དེ་ཡིན་དུས་ཁྱེད་རང་གི་ལོ་གསར་བ་འདི་ཧང་སང་ཡ་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བའི་སྨོན་ལམ་ཡོད་ལ་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ། མྱུར་དུ་བྱེད་ཡོང་། བཀྲ་ཤིས་བདེ་ལེགས། སྟག་ལོ་ད་ཚོ། ཨ་ནི་ཁྱེད་རང་གི་ཆེད་དུ་February month་ག་འདྲ་ག་འདྲ་འགྲོ་གི་འདུག་འོ་འདི་སྐོར་ལ་reading། ཨ་ནི་དང་པོ་ཁྱེད་རང་གི་general energy་ག་འདྲ་འགྲོ་ཞིག་བྲིས་འདུག་ར། ཁྱེད་རང་ཚོ་གི། Okay། ཨ་ནི་འདི་བྱས་ནས་ཁྱེད་རང་ཚོ་ལ་ད་ག་རེ་སླེབས་ལབ་ན། ཁྱེད་རང་ཚོ་གི་དེ་health་བྱས་ར། health་བྱས་ནི་དེ་བྱས་ནས་འབྲེལ་བ་དེ་གི་relationship་ཆགས་ཀྱི་རེད་བ། relationship་བྱས་འདི་བྱས་ནས་ག་རེ་སླེབས་ལབ་ན། career། Okay། སྟག་ལོ་ད་ཚོ་གི་career་བྱས་ནི་bottom of the deck་ག་རེ་འདུག་ལབ་ན། Oh, sadness, little bit, little bit sadness. ཁྱེད་རང་ཚོ་ད་ལྟ་སེམས་པ་ཏོག་ཙམ་ཅིག་སྐྱོ་སྣང་འདྲ་ཅིག་སྐྱོ་སྣང་འདྲ་ཏོག་ཙམ་ཅིག་འདུག་སྐྱོ་སྣང་འདྲ་ཅིག་ཏོག་ཙམ་ཅིག་སེམས་པ་ཏོག་ཙམ་ཅིག་སྐྱོ་སོང་ལབ་ཤི་མེད། ཨོ་འདི་འདྲ་འདྲ་ཅིག་ཐོན་གྱི་འདུག་energy་ར། དེ་འདྲ་བྱུང་གི་འདུག་ར། ཅིག་སྐྱོ་སྣང་འདྲ་ཅིག་ཐོན་གྱི་འདུག་ཏོག་ཙམ་ཅིག་སེམས་གཏིང་ལ་ཏོག་ཙམ་ཅིག་guilt་འདྲ་ཡིན་སྲིད་ཀྱི་རེད། sadness་ཡིན་སྲིད་ཀྱི་རེད། loneliness་ཡིན་སྲིད་ཀྱི་རེད་ར། ཨོ་ཏོག་ཙམ་ཅིག་སྐྱོ་སྣང་འདྲ་ཅིག་ཐོན་གྱི་འདུག་ལབ་ཞུ་ཡ་ར། Okay། འདི་བྱས་ནས་ཁྱེད་རང་ལ་now is a lucky time. Okay། ཁྱེད་རང་ཚོའི་February month་དེ་lucky month་རེད་ལབ་ཀྱི་འདུག་ར། སྟག་ལོ་ད་ཚོ་ལ་lucky month་རེད་ས། Clear out the clutter. Okay. Watch your words་ལབ་དེ་སླེབས་ཀྱི་འདུག་ད། སྟག་ལོ་ད་ཚོ་ལ་ར། ཨ་ནི་watch your words་ལབ་དུས་ནི་ཁྱེད་རང་གིས་སྐད་ཆ་ག་རེ་བཤད་པ་ནི་སྐད་ཆ་དེ་ཅིག་ཚིག་དེ་གི་དེ་གཟབ་གཟབ་བྱས་ནས་བཤད་དགོས་ཡ། ཐེབས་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 འདྲ་མི་འདྲ་མ་ལབ་དགོས་ཡ། འོ་དེ་འདྲའི་གི་ཞིག་ཡོད་ར། གང་ཐུབ་ཐུབ་གཟབ་གཟབ། འོ་དེ་འདྲའི་ཅིག་ཁྱེད་རང་ལ་guidance་དེ་འདྲའི་ཅིག་ཡ་སླེབས་ཀྱི་འདུག་ལབ་ཞུ་ཡ་ར་February month་ལ། Okay། ད་ཁྱེད་རང་ཚོ་གི་ད་general energy་ག་འདྲའི་འདྲ་ཞིག་ཐོན་གྱི་འདུག་February་ནང་ལ་ག་འདྲའི་འདྲ་ཐོན་གྱི་འདུག་ར། Okay། Three of Pentacles་སླེབས་ཀྱི་འདུག་ར། ཨ་ནི་དེ་བྱས་ནས་ག་རེ་སླེབས་ཀྱི་འདུག Five of Swords་སླེབས་ཀྱི་འདུག Okay། འོ་རེད། Watch your words་ལབ་དེ་ད་ག་རང་དེ་Five of Swords་གི་མཉམ་དུ་མཐུན་གྱི་ཡོད་རེད། ཨ་ནི་དེ་བྱས་ནས་Eight of Wands་སླེབས་ཀྱི་འདུག་ར། དེ་ཡིན་དུས་ད་ཁྱེད་རང་ཚོ་ལ་ག་འདྲ་འདུག་ལབ་ན་starting of the month་ཁྱེད་རང་ཚོ་གི་skillful་དེ་ཅིག་show་བྱས་talent་སོ་སོ་ལ་ཡག་པོ་ཡོད་རྒྱུ་འདྲ་གཞན་པ་ལ་སྟོན་ཡ། ཡང་ན་business་འདྲ་གི་ཁ་འདོན་བྱེད་ཡ། ཁྱེད་རང་ལ་business deal་འདྲ་ཁྱེད་རང་ལ་ཚུར་ཡོང་ཡ། ཨ་ནི་team work་བྱེད་ཡ་དེ་འདྲའི་ཤུགས་ཆེན་པོ་སྟོན་གྱི་འདུག་ར། Starting of the month་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་February་ཡིན་ར། ཊིམ་ཝོག་དང་དེ་འདྲས་ལ་དོ་སྣང་ཤུགས་ཆེན་པོ་བྱེད་དགོས་ཡ་འདྲ་བོ་ཅིག་སྟོན་གྱི་འདུག་ར། དོ་སྣང་བྱེད་ཀྱི་ཡོད་པ་འདྲ་བོ་ཅིག་ཁྱེད་རང་གི་སོ་སོ་ཡིན་པ་ཡིན་ནའི་ངས་འདི་ཤེས་ཀྱི་ཡོད་ལ་སོ་སོ་ཤེས་རྒྱུ་དེ་དཔེ་གཞན་པ་ལ་ཧང་སང་ཡ་ཡག་པོ་ཅིག་སྟོན་ཐུབ་ཡ། གཞན་པ་ཡིན་ནའི་ཁྱེད་རང་ལ་ཧང་སང་ཡ་གི་ཡག་པོ་འདུག་སོ་སོ་ལ་ད་ཅིག་མིང་འདྲ་བོ་དང་དེ་འདྲས་ཅིག་རག་འགྲོ་ཡ་དེ་འདྲས་སྟོན་གྱི་འདུག་ར། ཁྱེད་རང་ཚོ་ལ་ནེམ་ཕེམ་ལབ་ནའི་འགྲིག་གི་རེད། སོ་སོ་གི་སི་ཀིལ་དེ་སྟོན་ནས་ཀྱི་དེ་སྐད་གྲགས་སྙན་གྲགས་འདྲ་བོ་ཆགས་ཡ་དེ་འདྲས་སྟོན་ཡ་གི་གོ་སྐབས་བྱུང་ཡ། ཡང་ན་བི་ཛི་ནེས་ཀྱི་ཌིལ་དེ་འདྲས་ཁྱེད་རང་ལ་ཡག་པོ་འདྲ་སླེབས་ཡ་དེ་འདྲས་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་ཅིག་ག་རེ་འདྲ་བོ་ཅིག་དཀའ་ངལ་འཕྲད་ཀྱི་ཡོད་པ་ཡིན་ན་གཞན་པ་ལམ་སྟོན་བྱེད་མཁན་ཅིག་རག་ཡ་དེ་འདྲས་ཡིན་སྲིད་ཀྱི་རེད་ར། གང་ལྟར་ starting of the month འོ་དེ་འདྲས་འདྲ་བོ་ཅིག་སྟོན་གྱི་འདུག་ར། ཕེབ་རུ་ཝ་རི་འདི་ལ། ཨ་ནི་mid of the month ག་རེ་འདུག་ལབ་ན། ཅིག་ཏིས་ཅིག་ཕར་ཚུར་ཁྱེད་རང་གི་ར་ཁ་མཐུན་ཏིས་ཅིག་གཞན་པ་ལ་ཏིས་ཅིག་དགག་པ་ཞེ་དྲག་མ་རྒྱག་ཡ། འོ་འདི་ watch your words ལབ་དེ་ཁྱེད་རང་ལ་འདི་གི་སྐབས་སུ་སླེབས་ཀྱི་ཡོད་ས་རེད་ལབ་ཞུ་ཡ་ར། ཁྱེད་རང་ལ་ཏིས་ཅིག་གཞན་པ་མཉམ་དུ་གཞན་པ་གིས་ག་རེ་ལབ་ཀྱི་འདུག་འོ་འདི་ལ་ཨ་ནི་གཞན་པ་གིས་ག་རེ་ལབ་ཀྱི་འདུག་གཅིག་པོ་ཚིག་གཅིག་པོ་ལ་མ་ལྟ་བ་བྱས་ར། ཁོང་ཚོ་གི་སེམས་ནང་ལ་ག་རེ་འདུག་ར། ཚོར་བ་ག་རེ་འཁྱེར་ནས་ཁོང་ཚོ་གིས་དེ་འདྲས་ལབ་ཀྱི་འདུག background of the story ལབ་ཡ་ཅིག་འོ་འདི་ཏིས་ཅིག་དོ་སྣང་བྱེད་དགོས་ཡ་འདྲ་བོ་ཅིག་སྟོན་གྱི་འདུག་ར། ཁྱེད་རང་གི་ཆེད་དུ། ཨོ་ཁེ། ཨ་ནི་ mid of the འོ་དེ་འདྲས་འདྲ་བོ་རེད་ཕེབ་རུ་ཝ་རི། ཨ་ནི་དེ་བྱས་ནས་ end of the February ནང་ལ་ག་རེ་འདུག་ལབ་ན་ཁྱེད་རང་ལ་གོ་སྐབས་ཧང་སང་ཡ་མང་པོ་འདྲ་བོ་ཅིག་སླེབས་ཀྱི་འདུག་ར། ཁྱེད་རང་དཔེ་བི་ཟི་ཆགས་ཀྱི་འདུག་དཔེ་ཧང་སང་ཡ་བི་ཟི་ཆགས་ར། གོ་སྐབས་མང་པོ་འདྲ་བོ་ཅིག་སླེབས། དཔེ་བི་ཟི་ཆགས། དུས་ཚོད་ག་འདྲས་འགྲོ་ཡིན་ཧ་ཡང་གོ་མ་སོང་། འོ་དུས་ཚོད་མགྱོགས་པོ་འགྲོ་སོང་ལབ་ཡ་འདི་ར། འོ་དེ་འདྲས་འདྲ་བོ་ཅིག་སྟོན་གྱི་འདུག་ར། གོ་སྐབས་ཧང་སང་ཡ་མང་པོ་སླེབས་ཡ་ཁྱེད་རང་ལ། འོ་དེ་གོ་སྐབས་བཟང་པོ་འདྲ་མང་པོ་མཉམ་དུ་རུབ་ནས་སླེབས་ཡ། ཁྱེད་རང་དཔེ་ད་བི་ཟི་འདྲ་བོ་ཅིག་ཆགས་འགྲོ་གི་འདུག་འོ་དེ་འདྲས་འདྲ་བོ་ཅིག་སྟོན་གྱི་འདུག་ལབ་ཞུ་ཡ་ར། ད་ཨ་ནི་ཁྱེད་རང་གི་ད་ཧེལ་ཐི་སྒང་ལ་འགྲོ་ར། ང་ཚོ་གི་སི་པེ་སི་ཕིག་ཧེལ་ཐི་སྒང་ལ་འགྲོ་དུས་ཁྱེད་རང་ཚོ་ལ་ག་རེ་འདྲ་བོ་ཅིག་སྟོན་གྱི་འདུག་ན། ཧེལ་ཐི་སྒང་ལ་ཁྱེད་རང་ཚོ་སི་ཊི་རིག་ཌི་སི་ཤན་དཔེ་ཧང་སང་ཡ། ང་ཧེལ་ཐི་འདི་གིས་ང་ལ་གནོད་ཀྱི་འདུག་ང་ཟ་གི་མེད། སྤང་གི་ཡིན། འདིས་ང་ལ་ཕན་གྱི་འདུག་ང་ལེན་གྱི་ཡིན་ལབ་འགྲོ། ད་སི་ཊི་རིག་དཔེ་སི་ཊི་རིག་བྱས་བྱས་སོ་སོ་ཧེལ་ཐི་སྒང་ལ་འོ་དེ་འདྲས་ starting of the month ཁྱེད་རང་དཔེ་ strictly diet དེ་གས་ལ་ཕོ་ལོ་བྱེད་ཡ་ར། འདི་དགོས། འདི་མི་དགོས། འདི་ཟ་གི། འདི་ཟ་གི་མེད། འདི་གནོད་ཀྱི་འདུག་འདི་ཕན་གྱི་འདུག་ཨོ་ཁེ། གནོད་ངེས་སྤང་གི། གནོད་རྫས་རིགས་སྤང་གི་ནི་ཅིག་ཕན་རིགས་ཟ་གི་ལབ་ལེན་གྱི་ཡིན་ལབ་འགྲོ། ད་འོ་དེ་འདྲས་ར། གཟུགས་པོ་ལ་གནོད་ཡ་གི་རེད། སེམས་ལ་ཡིན་པ་ཡིན་ནའི་དེ་གས་ཀྱིས་ང་ལ་ཕན་གྱི་འདུག་དེ་གས་ཀྱིས་ང་ལ་གནོད་ཀྱི་འདུག་ར། འོ་དེ་འདྲས་ནི་ང་ཅིག་ཊོག་སིག་སི་ཊི་དང་ཊོག་སིག་ཊའིབ་དང་བི་ཌི་ཡོ་འདྲ་འདྲ་བོ་དང་བརྙན་ཐུང་འདྲ་འདྲ་བོ་དང་ནིའུ་སི་འདྲ་འདྲ་བོ་དང་དེ་འདྲ་ཡོད། འོ་དེ་གས་ཀྱིས་ང་ལ་གནོད་ཀྱི་འདུག་ང་དེ་ཚོ་ང་ཀོན་སིའུམ་བྱེད་ཀྱི་མེད། ང་ཉན་གྱི་མེད། ང་ལྟ་གི་མེད་ལབ་ཡ་ཅིག་འོ་དེ་འདྲ་འདྲ་བོ་ཡིན་སྲིད་ཀྱི་རེད། གང་ལྟར་དཔེ་སི་ཊི་རིག་མཐོང་གི་འདུག་སོ་སོ་ཌའེཊ་སོ་སོ་གཟུགས་པོ་ཡི་འཕྲོད་བསྟེན་དང་སེམས་ཀྱི་འདི་སྒང་ལ་དཔེ་ཁྱེད་རང་སི་ཊི་རིག་མཐོང་གི་འདུག་སི་ཊི་རིག་འདི་མཐོང་གི་འདུག་ར། Starting of the ཁྱེད་རང་ཚོ་གི་ནི་མིཌ་ནས་མར་ཨེནཌ་བར་དུ་ལ་ག་འདྲ་འདྲ་བོ་ཞིག་འདུག་ལབ་ན། ཨོ་ཁེ། ཧེལ་ཐི་འདོད་པ་མ་ཚིམ་ཡ་འདྲ་བོ་ཞིག་ཡོད་ར། སོ་སོ་གི་ད་ངས་ག་རེ་འདྲ་བོ་ཅིག་བྱས་ནས་ད་ངས་ཅིག་ཧེལ་ཐི་ཞེ་པོ་ཡག་པོ་ཆགས་ཐུབ་མི་འདུག་བསམ་ནས་དེ་ཅིག་བློ་ཕམ་ཡ་འདྲ་བོ་དང་དེ་འདྲ་བྱུང་གི་ཡོད་པ་ཡིན་ན་ཁྱེད་རང་ཚོ་ལ་ནི་ད་ཁྱེད་རང་སེམས་ཁྲལ་དགོས་མི་འདུག་ཁྱེད་རང་ལ་ར། གོ་སྐབས་གསར་པ་ཅིག་ར། ད་ཁྱེད་རང་དེ་ཅིག་བྱེད་ད། དེ་ཅིག་ཊ་རའི་བྱེད་ད། དེ་གིས་དཔེ་ཡག་པོ་ཕན་འགྲོ་གི་རེད། དེ་གིས་ཁྱེད་རང་གཟུགས་པོ་ཡི་འཕྲོད་བསྟེན་དཔེ་ཡག་པོ་ཆགས་འགྲོ་གི་རེད། སེམས་ཁམས་དཔེ་སྐྱིད་པོ་ཆགས་འགྲོ་གི་རེད། བདེ་པོ་ཆགས་འགྲོ་གི་རེད། ཐང་པོ་ཆགས་འགྲོ་གི་རེད་ལབ་ཤོག་འོ་དེ་འདྲའི་འདྲ་བོ་ཅིག་གོ་སྐབས་ཅིག་ཁྱེད་རང་ཚོ་ལ་ཚུར་ཡོང་གི་འདུག་ལབ་ཞུ་ཡ་ཡིན་ར། དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། རི་ལེ་ཤན་ཤིབ། ཨོ་རི་ལེ་ཤན་ཤིབ་ཧང་སང་ཡ་ཧང་སང་ཡ་ཧང་སང་ཡ་ཡག་པོ་འདུག་ལབ་ཞུ་ཡ། རི་ལེ་ཤན་ཤིབ་ཕྱོགས་ལ་ཁྱེད་རང་གིས་སེ་ལེ་བྷི་རེཊ་བྱེད་ཀྱི་ཡོད། པར་ཊི་བཏང་གི་ཡོད་ར། སྐྱིད་སྐྱིད་བཏང་གི་ཡོད། མི་མང་པོ་མཉམ་དུ་འཛོམས། སོ་སོ་ཡི་སྙིང་ཉེ་བོ། སོ་སོ་ཡི་འདོད་པ་ཡོད་རྒྱུ། བློ་མཐུན་པོ་ཡོད་རྒྱུ་ར། སོ་སོ་ཡི་བློ་མཐུན་པོ་ཡོད་རྒྱུ་འདི་དགོས་རེད་བ། ད་མེན་མི་ཚེ་ནང་འོ་འདི་ཁྱེད་རང་གི་བློ་མཐུན་པོ་ཡོད་ས་མཉམ་དུ་ཚང་མ་མཉམ་དུ་འཛོམས། སྐྱིད་སྐྱིད་བཏང་གི་ཡོད། འོ་དེ་སྟོན་གྱི་འདུག་གཅིག་བྱས་ན་ཁྱེད་རང་ཚོ་འདི་ལོ་གསར་གྱི་ཨེ་ནར་ཇི་ཡིན་གྱི་རེད། ཨོ་ཁེ། ལོ་གསར་ལ་ཁྱེད་རང་ཚོ་སྙིང་ཉེ་བོ་ཡོད་ཚད་ཚང་མ་ད་མཉམ་དུ་འཛོམས། སྐྱིད་སྐྱིད་བཏང་ཡ་དེ་འདྲ་ཡིན་སྲིད་ར། དེ་ཨ་ནི་ཁ་ཤས་ཅིག་གི་ཆེད་དུ་ཡང་སོ་སོ་ལས་ཀ་ཧང་སང་ཡ་ཡག་པོ་ཅིག་སྒྲུབ། ལས་ཀ་དཔེ་ཡག་པོ་སྒྲུབ་ཐུབ། ཨ་ནི་སོ་སོ་དཔེ་དགའ་དགའ་སྤྲོ་སྤྲོ་སྐྱིད་སྐྱིད་བཏང་ཡ་དེ་འདྲ་ཡ་ཀར་ཌི་སླེབས་ཀྱི་ཡོད་ར། དེ་ཡིན་དུས་ནི་སོ་སོ་ཕུ་རུཊ་ཕུལ་རི་ཛལ་ཊི་ད་ནི་འགྲིག་རེད། ཡང་སྐྱིད་སྐྱིད་བཏང་གི་ཡོད། སོ་སོ་དཔེ་ཧང་སང་ཡ་སྐྱིད་པོ་བཏང་གི་ཡོད། དེ་འདྲ་ཁྱེད་རང་གི་ཨེ་ནར་ཇི་ཡིན་པ་ཡིན་ནའི། ང་ཡི་སྐྱིད་པོ་དེ་གིས་ཁོ་རང་གི་མི་ཚང་མ་སྐྱིད་པོ་བཞག་གི་ཡིན་ལབ་ཀྱི་ཨེ་ནར་ཇི་དེ་སླེབས་ཀྱི་འདུག་ལབ་ཞུ་ཡ་ར། འོ་དེ་འདྲ་འདྲ་བོ་བྱས་ནས་ཁོ་རང་གི་མི་ལབ་དུས་སོ་སོ་གི་རི་ལེ་ཤན་ཤིབ་དེ་གི་ཚང་མ། ཁྱེད་རང་གི་ལའིཕ་པཱར་ཊ་ནར་མཉམ་པོ་ཡིན་པ་ཡིན་ནའི་དཔེ་ཧང་སང་ཡ་གི་ཁྱེད་རང་གི་ར་བསམ་ཤེས་ཤུགས་ཆེན་པོ། ཕར་ཚུར་གཅིག་གཅིག་ལ་བརྩེ་བ་ཤུགས་ཆེན་པོ་སླེབས་ཐུབ་ཡ། རེ་སི་པེག་ཤུགས་ཆེན་པོ་སླེབས་ཐུབ་ཡ། བརྩི་བཀུར་ཤུགས་ཆེན་པོ་བྱེད་ཐུབ་ཡ་ར། ད་རེ་སི་པེག་བརྩི་བཀུར་ར། ཨ་ནི་ཕར་ཚུར་བསམ་ཤེས་ཤུགས་ཆེན་པོ་བྱེད་ཐུབ་ཡ། ཨ་ནི་སྐད་ཆ་ག་རེ་ཡིན་པ་ཡིན་ནའི་ཕར་ཚུར་དཔེ་ད་ག་ལབ་དགོས་རེད། ལས་སླ་བོའི་ངོས་ནས་འགོ་ཚུགས་ཐུབ་ཡ། ཨ་ནི་ཅིག་ག་ནམ་རྒྱུན་རྩེ་འགྲོ་དང་ཏིས་ཏིས་ཏིས་ཨ་འདྲ་ཤོར་གྱི་ཡོད་པ་ཡིན་ནའི་ཤོར་མ་དགོས། ལྷོད་ལྷོད་ངོས་ནས་ར་སྐད་ཆ་ཚང་མ་ཅིག་ཕར་ཚུར་འགོ་ཚུགས་འགྲོ་ཡ། བསམ་ཤེས་སླེབས་འགྲོ་ཡ། ཨ་ནི་ག་ལབ་དགོས་རེད། བརྩི་བཀུར་ཤུགས་ཆེན་པོ་སླེབས་འགྲོ་ཡ། ད་གང་ལྟར་ད་ དེ་ཀར་དེ་སླེབས་ཡོང་དུས་ནི་འབྲེལ་བ་དེ་གི་ཧང་སང་ཡག་པོ་པོ་ཟི་ཊིབ་ཆགས་ཀྱི་ཡོད་རེད་ལབ་ཞུ་ཡ་ན། ཁྱེད་རང་ཚོ་ཁ་ཤས་ཅིག་ཡང་སིང་གལ་ཡིན། ང་ལ་ནི་དེ་འདྲའི་ལའིཕ་པར་ཊི་ནར་མེད་བསམ་མཁན་དེ་ཚོ་ཆེད་དུ་ཡང་སོ་སོ་ལའིཕ་པར་ཊི་ནར་དེ་འདྲའི་མཉམ་དུ་ཐུག་ཡ་ར། དེ་ཡང་སྟོན་གྱི་འདུག་ལབ་ཞུ་ཡ་ར། སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་མི་མཉམ་དུ་དེ་འདྲའི་ཐུག་ཡ་ཐུག་ཨ་ནི་དཔེ་དུས་ཚོད་སྐྱིད་པོ་སྐྱེལ་ཡ་ར། འོ་དེ་འདྲའི་ཨ་ནི་ཁྱེད་རང་གི་ཇར་ནི་གསར་པ་འགོ་བཙུགས་ཡ་དེ་འདྲའི་ལ་ནི་འགྲིག་གི་རེད་ར། ད་རི་ལེ་ཤན་ཤིབ་ལ་ཧང་སང་ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོས་ཧང་སང་ཡ་པོ་ཟི་ཊིབ་ཀར་སླེབས་སོང་ར། སེམས་ཁྲལ་ཁྱོན་ནས་དགོས་མི་འདུག་རི་ལེ་ཤན་ཤིབ་ནང་སླེབས་དུས། ཨ་ནི་ད་འདི་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན། ཀ་རི་ཡར་ཕྱོགས་ལ། ཨོ་ཀ་རི་ཡར་ཕྱོགས་ལ་ག་རེ་འདུག་ལབ་ན། ཁྱེད་རང་ཚོ་ད་ལྟ་ད་ག་འདྲ་ཅིག་བྱེད་དགོས་ཡིན་ན་བསམ་ནས་ཅིག་ཡོད་ར། མདུན་ནང་འགྲོ་བྱེད་བསྡད་ཡོད་དེ་འདྲ་ཅིག་སྟོན་གྱི་འདུག་ར། ནེག་སི་སི་ཊེབ་ག་རེ་ལེན་དགོས་ཡིན་ན། ད་ག་རེ་འདྲ་ཅིག་བྱས་ན་ཡག་པོ་ཡོད་ན། ད་ད་ལྟ་བར་དུ་ངས་འདི་བྱེད་ཀྱི་ཡོད། ད་འདི་ཡི་ད་ནེག་སི་ང་ག་བྱེད་དགོས་ཡིན་ན། ག་འདྲ་འདྲ་བོ་ཞིག་བྱེད་དགོས་ན། ཆ་ཤས་འདྲ་བོ་སྒྲིག་བསྡད་ཀྱི་ཡོད་པ་དང་། ཨ་ནི་འདོད་སྣང་ཤུགས་ཆེན་པོ་སྒྲིག་གི་ཡོད་ར། སོ་སོ་ག་རེ་བྱེད་དགོས་ཡིན་ན་འདོད་སྣང་ཤུགས་ཆེན་པོ་སྒྲིག་གི་ཡོད་དེ་འདྲ་འདྲ་བོ་ཞིག་སྟོན་གྱི་འདུག་ར། ཨ་ནི་དེ་ལ་བབ་པ་ཡིན་ན་ཁྱེད་རང་ཚོ་ལ། སོ་སོ་ཡི་འདོད་པ་ཡོད་རྒྱུ་ནང་བཞིན་ཕྱོགས་ལ་འགྲོ་ཡ་ར། སོ་སོ་ཡི་ལས་ཀ་དེ་འདྲ་ཅིག་བྱེད་དགོས་འདུག་བསམ་ནས་དེ་འདྲ་ཅིག་ཐག་ཆོད་པ་ཡིན་ན། དེ་ཐག་ཆོད་ས་ལམ་ཀ་དེ་སྒང་ལ་འགྲོ་ཡ། འགྲོ་ཡ། ཨ་ནི་འགྲོ་བ་མ་ཚད་སོ་སོ་འོ་དེ་འདོད་པ་བློ་ཚིམ་པོ་བྱུང་ཡ། བློ་ཚིམ་པོ་བྱུང་ཡ་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ཚོ་ལ་ར། རི་ལེ་ཤན་ཤིབ་ཕྱོགས་ལ་ནི་བློ་ཚིམ་པོ་འདུག་འཕྲོད་བསྟེན་སྒང་ལ་ཡིན་ནའི་བྱས་ནས་ཁྱེད་རང་ཚོ་ལ་བློ་ཚིམ་ཡས་ཀྱི་གོ་སྐབས་ཅིག་གོ་ནས་སོ་སོ་ལ་རྙེད་ཡ་དེ་འདྲས་སྟོན་གྱི་འདུག་ཨ་ནི་དེ་བྱས་ནས་ཁྱེད་རང་ཚོ་གི་ད་ལས་ཀ་གི་ཕྱོགས་ལ་ཡིན་པ་ཡིན་ནའི། མདུན་ལམ་གྱི་ཕྱོགས་ལ། མི་ཚེ་གི་མདུན་ལམ་ཕྱོགས་ལ་ཡིན་པ་ཡིན་ནའི། ཁྱེད་རང་ཚོ་གི་བློ་ཚིམ་པོ་གི་ངོས་ནས་ལས་ཀ་ཕྱོགས་ལ་འགྲོ་ཡ་ར། སོ་སོ་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ལས་ཀ་ཕྱོགས་ལ་འགྲོ་ཡ་འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ར། ཧང་སང་ཡག་པོ་འདུག་ལབ་ཞུ་ཡ་ཡིན། ཨ་ནི་དེ་བྱས་ནས་ཁྱེད་རང་now is a lucky time། ཁྱེད་རང་གི་ཕེ་བྷ་རི་མན་ཐི་ཁྱེད་རང་གི་ཆེད་དུ་ལག་ཀི་རེད་ཟེར་ར། ཨ་ནི་ཁྱེད་རང་ལ་ད་ལྟ་ངས་སི་ཊར་ཊིང་ལ་ཁྱེད་རང་ལ་དེ་ཅིག་སེམས་གཏིང་ནས་དེ་ཅིག་སྐྱོ་སྣང་འདྲ་བོ་ཅིག་ཁ་ཤས་ཅིག་གི་ཆེད་དུ་སྐྱོ་སྣང་ཆེན་པོ་ཡིན་གྱི་རེད། ཁ་ཤས་ཅིག་གི་ཆེད་དུ་སྐྱོ་སྣང་ཆུང་ཆུང་ཞིག་ཡིན། གང་ལྟར་དེ་ཅིག་སྐྱོ་སྣང་འདྲ་བོ་ཅིག་སྟོན་གྱི་འདུག་ར། ཨེ་ནར་ཇི། ཨ་ནི་སྐྱོ་སྣང་དེ་ག་རེ་རེད་འདུག་ལབ་ན། ཁྱེད་རང་ཚོ་ར་ཅིག་ལའིཕ་མི་ཚེ་ནང་ཅིག་བེ་ལེན་སི་བྱེད་མ་ཐུབ་ནས། རི་ལེ་ཤན་ཤིབ་ཨེ་འདྲ་བེ་ལེན་སི་བྱེད་མ་ཐུབ་ཡ་ཡིན་སྲིད་ཀྱི་རེད་ར། ཏག་ཏག་འགྲོ་མ་ཐུབ་ཡ་འགྲིག་མ་ཐུབ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁ་ཤས་ཅིག་གི་ཆེད་དུ་ཡང་ཕའི་ནན་ཤལ་ཕྱོགས་ལ། དངུལ་གྱི་ཕྱོགས་ལ་ར་དེ་ཅིག་དཀའ་ངལ་འཕྲད་ཡ་འདྲ་བོ་དང་། ཏག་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 བཟོས་མ་ཐུབ་ཡ་འདྲ་བོ། དགོས་མཁོ་ཡོད་རྒྱུ་ནང་བཞིན་གྱི་ཏག་ཏག་བཟོས་མ་ཐུབ་དེ་འདྲའི་གི་ངོས་ནས་སྐྱོ་སྣང་དེ་འདྲའི་ཡིན་སྲིད་ཀྱི་རེད། ག་རེ་ཡིན་པ། ཨོ་ཝར་ཐིང་ཀིང་བྱེད་རྒྱུ་འོ་དེ་འདྲའི་འདྲ་བོ་ཞིག་ཐོན་གྱི་འདུག་ར། ཨ་ནི་ཁ་ཤས་ཅིག་གི་ཆེད་དུ་ནི་ཡང་སོ་སོ་ཅིག་ཆེན་པོ་ཅིག་བཟོ་དགོས། བི་ཛི་ནེ་སི་ཆེན་པོ་ཅིག་བླང་དགོས་ཡ་བླང་དུས། ཨ་ནི་འོ་དེ་འདྲའི་གི་ངོས་ནས་བསམ་བློ་བཏང་། ཨ་ནི་འོ་ཏག་ཏག་ཅིག་འགྲུབ་མ་ཐུབ་དུས་ཨ་ནི་སེམས་པ་སྐྱོ་སྣང་འདྲ་བོ་བྱུང་ཡ་དེ་འདྲའི་ཡིན་སྲིད་ཀྱི་རེད། རི་ལེ་ཤན་ཤིབ་ཀྱི་ཆེད་དུ། ཨོ་ཁེ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ཨ་ནི་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལེན་མཁས་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད། ཨ་ནི་ཁྱེད་རང་ཚོ་ལ་རེ་ཟོ་ནེཊ་བྱས་ཡོད་པའི་རེ་བ་ཡོད་ལབ་ཞུ་ཡ། ཨ་ནི་ཁྱེད་ལོ་གསར་གྱི་ཟླ་བ་འདི་འཁེལ་དུས་ཨ་ནི་ཁྱེད་རང་ཚོ་ལོ་གསར་བ་ལ་བྱ་བ་ལམ་འགྲོ་ཡོང་ཡ་དང་། ཨ་ནི་ཚེ་རིང་ནད་མེད་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བའི་སྨོན་ལམ་ཡོད་ལབ་ཞུ་ཡ། སྨོན་ལམ་མང་པོ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་ལ་དགའ་རྟགས་ཅེ་ནལ་ལ་སབ་སི་ཀ་རའིབ་བྱས་པ་འདི་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་ཕྱིན་ཡོང་། བཀྲ་ཤིས་བདེ་ལེགས་ཡོད་ལ། ད་ཚོ་ནི་ཁྱེད་རང་གི་ཆེད་དུ་ཕེ་བྷ་རི་མན་ཐི་ཟླ་བ་འདི་ག་འདྲ་ག་འདྲ་འདྲ་བོ་ཞིག་འགྲོ་གི་འདུག་འདི་སྐོར་ལ་ཌི་ཊེལ་རི་ཌིང་རྒྱས་ཤིང་རྒྱས་པ་རི་ཌིང་བྱེད་ཀྱི་ཡིན་ལབ་ཞུ་ཡ་ཡིན། ཨ་ནི་དང་པོ་ཁྱེད་རང་གི་ཆེད་དུ་ར་ཀ་རེན་ཊི་ཨེ་ནར་ཇི་ལབ་ནས་འགྲིག་གི་འདུག་ཇེ་ནེ་རལ་ར་ཁྱེད་རང་གི་ཟླ་བ་འདི་ག་འདྲ་ག་འདྲ་འདྲ་བོ་ཞིག་འགྲོ་གི་འདུག་ར། ཕྱི་ཟླ་གཉིས་པ་ག་འདྲ་འདྲ་བོ་ཞིག་འགྲོ་གི་འདུག་འོ་འདི་བྱས། ཨ་ནི་ཁྱེད་རང་གི་ཆེད་དུ་ད་སི་པེ་སི་ཕིག་ད་ཧེལ་ཐི་ར་འཕྲོད་བསྟེན་དང་། ཨ་ནི་འཕྲོད་བསྟེན་སྒང་ལ་བྱས་ཁྱེད་རང་གི་ར། ཨ་ནི་འདི་བྱས་ནས་ཁྱེད་རང་ཚོ་ལ་ག་རེ་སླེབས་རེད། འཕྲོད་བསྟེན་སྒང་ལ། ཨོ་ཁེ། འབྲེལ་བ་དེ་གི་ར། འཕྲོད་བསྟེན་འདི་བྱས་ནས་འབྲེལ་བ་དེ་གི་ཆགས་ཀྱི་ར། ཁྱེད་རང་གི་རི་ལེ་ཤན་ཤིབ་བྱས། ཨ་ནི་འདི་བྱས་ནས་ཁྱེད་རང་གི་ཆེད་དུ་ཀ་རི་ཡར་པཱ་ཐི་ར། ཨོ་ཁེ། ཀར་དེ་གི་ཡག་པོ་ཅིག་འགྲིག་མི་འདུག་ད་ངས། ཀ་རི་ཡར་ནང་ལ་ག་འདྲའི་འདྲ་བོ་ཞིག་བསྡད་ཀྱི་འདུག་ར། འོ་འདི་འདྲའི་འདྲ་བོ་བྱས་ནས་བོ་ཊམ་ཨོཕ་ད་ཌེག་ཁྱེད་རང་ཚོ་ལ་ག་རེ་སླེབས་ཀྱི་འདུག་ཨོ་ཁེ། ཆ་ཤས་ཁྱེད་རང་ཚོ་གི་ར་ཕིའུ་ཅར་པི་ལེ་ནིང་ཡག་པོ་ཅིག་སྒྲིག་བསྡད་ཡོད་ས་རེད། ཁྱེད་རང་ཚོའི་ར་ཀ་རེན་ཊི་ད་ལྟ་གི་དུས་ཚོད་བྱས་པ་ཡིན་ནའི་མ་འོངས་པ་ལ་མང་ང་བསམ་བློ་བཏང་ཡ་ཆོག་མ་འོངས་པ་ལ་ཡག་པོ་ཅིག་ཆགས་ཀྱི་འདུག་ག་བྱེད་དགོས་འདུག་མ་འོངས་པ་ལ་ང་ག་བྱེད་དགོས་འདུག་མ་འོངས་པ་ལ་སང་ཉིན་ང་ག་བྱེད་དགོས། སང་ཉིན་ང་ག་བྱེད་དགོས་འདུག་ཕྱི་མ་ག་རེ་བྱས་འོ་འདི་ཅིག་ཆ་ཤས་སྒྲིག་བསྡད་ཕྱི་མས་ཁྱེད་རང་ཚོ་འོ་འདི་འདྲའི་ཨེ་ནར་ཇི་ཤུགས་ཆེན་པོ་མཐོང་གི་འདུག་ཁྱེད་རང་ཚོ་ལ་ར། ད་ལྟ་ཀ་རེན་ཊི་ལི་འོ་འདི་འདྲའི་འདྲ་བོ་ཞིག་མཐོང་གི་འདུག་འདི་བྱས་ནས་ཨེ་ནི་མལ་སི་པི་རིཊ་གི་གའི་ཌེན་སི་ག་རེ་ཁྱེར་སླེབས་འདུག་ར་དེ་རིང་། དེ་རིང་ས། ཕྱི་ཟླ་གཉིས་པ་ནང་ལ་Wolf Spirit, turn knowledge into wisdom. ཨོ་ཁེ། ད་ཁྱེད་རང་གིས་ད་སྦྱང་བྱ་རྒྱུ་ཅིག་ཡོད་ར། འོ་འདི་ཚང་མ་བེད་སྤྱོད་བཏང་ཡས་དུས་ཚོད་སླེབས་ཤག་ལེ། Fox Spirit, think on your feet. ཨོ་ཁེ། ད་ལྟ་ཀ་རེན་ཊི་ཁྱེད་རང་གིས་ཕིའུ་ཅར་བསམ་བློ་མང་པོ་བཏང་གི་འདུག་དེ་ཡིན་དུས་ཀ་རེན་ཊི་ལི་ད་ལྟ་ག་རེ་བྱས་ན་ཕིའུ་ཅར་ཡག་པོ་ཆགས་ཀྱི་རེད་ལབ་དེ། ད་ལྟ་ག་རེ་བྱེད་དགོས་འདུག་ལབ་དེ་བསམ་བློ་ཤུགས་ཆེན་པོ་བཏང་དགོས་ཀྱི་ཤག Oh my God, Elephant Spirit, learn from the past. ཨ་ནི་པཱ་སི་ནས་ལརན་བྱེད་ལབ་དེ་སླེབས་འདུག་འོ་ད་འདི་དཔེ་ཧང་སང་ཡག་པོ་སླེབས་ད་ར་ཁྱེད་རང་ཚོ་ལ། ཨེ་འདྲ་ས། ཁྱེད་རང་གིས་དེ་མང་ཆེ་ཕིའུ་ཅར་སྐོར་ལ་ཤུགས་ཆེན་པོ་བསམ་བློ་བཏང་བསྡད་ཀྱི་འདུག་ས། ཡིན་ནའི་ཁྱེད་རང་ལ་གའི་ཌེན་སི་ག་རེ་སླེབས་ཀྱི་འདུག་ལབ་ན། Learn from the past. པ་སི་ཊི་ལ་ཁྱེད་རང་གིས་ནོར་འཁྲུལ་བྱེད་ཀྱི་ཡོད་འདྲ་འདྲ་བོ་དང་ཅིག་བྱུང་གི་ཡོད་འདྲ་ཡོད་ར། དེ་གས་ནས་ཁྱེད་རང་གིས་སྦྱངས་ས་ར། ཨ་ནི་མི་སི་ཊེག་དེ་རི་པིཊ་མ་བྱུང་ཡ་ཆེད་དུ་འོ་དེ་གས་སྦྱང་། དེ་གས་ནས་སྦྱང་ལབ་དེ་སླེབས་ཀྱི་འདུག་ར། Think on your feet. དེ་བྱས་ནས་ཁྱེད་རང་གིས་པི་རེ་ཛེན་ཊི་སྒང་ལ་བསམ་བློ་བཏང་། ཨ་ནི་ར་ཁྱེད་རང་གིས་ག་རེ་བྱེད་ཐུབ་ཀྱི་འདུག་ང་ལ་ག་རེ་པ་ཝར་འདུག་ངས་ག་རེ་བྱེད་ཐུབ་ཀྱི་འདུག་ལབ་དེ་ལྟ་ཟེར་རེད། ཨ་ནི་དེ་བྱས་ནས་ turn knowledge into wisdom. ཨ་ནི་ knowledge into wisdom. ཨ་ནི་ཁྱེད་རང་གིས་ད་ད་ལྟ་བར་དུ་ཅིག་སྦྱངས་བཞག་གི་ཅིག་ཡོད་ར། འོ་འདི་ད་ཁྱེད་རང་གིས་བེད་སྤྱོད་བཏང་ཡ་འགོ་ཚུགས་ལབ་དེ་ལབ་ཀྱི་ཡོད་རེད་ར། འོ་དེ་འདྲ་འདྲ་བོ་ཁྱེད་རང་ལ་གའི་ཌེན་སི་དེ་གས་སླེབས་འགྲོ་གི་འདུག་ཨ་ནི་དེ་བྱས་ནས་ཁྱེད་རང་ལ་ད་ཕེབ་རུ་ཝ་རི་གི་སི་ཊར་ཊིང་དེ་བ་ལ་ཁྱེད་རང་ཚོ་དེ་ཅིག་ད་གྲོགས་པོ་གྲོགས་མོ་བར་ལ་འདྲ་བོ་ད་ཕར་ཚུར་ཅིག་སོ་སོ་ད་སྙིང་ཉེ་བོ་དང་དེ་འདྲའི་ཅིག་ཡོད་ར། ད་སོ་སོ་གཡས་གཡོན་གྱི་མི་དེ་ཚོ་མཉམ་དུ་མཚམས་མཚམས་ཏིས་བློ་མ་མཐུན་ནས་དེའི་དཀའ་ངལ་འཕྲད་ཡ་དེ་འདྲའི་འབྱུང་སྲིད་ཀྱི་རེད། ཡང་ན་ཁྱེད་རང་ཚོ་ཅིག་བསམ་བློ་མ་མཐུན་ནས་དཀའ་ངལ་འཕྲད་ཡ་དེ་འདྲ་ཡིན་སྲིད་རེད། ཡང་ན་ཚིག་སྐད་ཆ་བཤད་སྟངས་མ་མཐུན་ཡ་འདྲ་བོ་དང་། ཡང་ན་ཁྱེད་རང་གི་སེམས་ནང་ལོགས་ལ་ར། སེམས་ནང་ལོགས་ལ་ཨ་ནི་ཅིག་བསམ་བློ་འདྲ་མི་འདྲ་འཁོར་ནས་ཏིས་ཅིག་བསམ་བློ་མང་པོ་འཁོར་བསྡད་ཡ་འདྲ་བོ་དེ་འདྲ་ཡིན་སྲིད་ཀྱི་རེད་ལབ་ནས་ཞུ་ཡ་ར། འདི་བྱས་ནས་ཁྱེད་རང་གིས་ཏིས་ཅིག་ཨོ་ཝར་ཐིང་ཀིང་བྱེད་ཀྱི་ཡོད་དེ་འདྲས་སྟོན་གྱི་འདུག་ཁྱེད་རང་གིས་ནམ་རྒྱུན་ཅིག་ཤུགས་ཆེན་པོ་ཨོ་ཝར་ཐིང་ཀིང་འདྲ་བོ་བྱེད་ཀྱི་ཡོད་པས་ར། བསམ་བློ་ཅིག་འདྲ་མི་འདྲ་བསམ་བློ་བཏང་ནས་གོ་ན་སོ་སོ་སྐྱིད་པོ་མེད་རྒྱུ་ཆགས་འགྲོ་ཡ་ཅིག་མེད། ད་ཕིའུ་ཅར་ཡིན་པ་ན་དེ་འདྲ་ཅིག་ཡིན་སྲིད་རེད། དེ་འདྲ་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 བསམ་བློ་བཏང་། ཡང་ན་པ་སི་ཊི་ཡིན་པ་ཡིན་ན་པ་སི་ཊི་ལ་དེ་འདྲ་བྱུང་སྲིད་བྱུང་སྲིད་བྱུང་སྲིད་བསམ་བློ་བཏང་། ཨ་ནི་སྐྱིད་པོ་མེད་རྒྱུ་ཆགས་འགྲོ་ཡ་འདྲ་བོ་ར། ཅིག་གཡས་གཡོན་གྱི་མི་དེ་ཚོ་དེ་དེ་དེ་འདྲ་བྱེད་སྲིད་དེ་འདྲ་བྱེད་སྲིད་ཅིག་ལབ། ཨ་ནི་སྐྱིད་པོ་མེད་རྒྱུ་ཆགས་འགྲོ་ན་བསམ་བློ་དཔེ་མང་པོ་ཅིག་ཡོད་ར། འཁོར་བསྡད་ཡ་འདྲ་བོ་དེ་འདྲ་ཡིན་སྲིད་རེད་ལབ་ཞུ་ཡ་ར། ཨ་ནི་ཁྱེད་རང་ཚོ་ལ་སེ་ལེ་བྷི་རེ་ཤན་གྱི་མུཌ་ཅིག་སླེབས་འདུག་ད་དཔེ་ཆ་ཁྱེད་རང་ཚོ་ཅིག་བྱས་ན་ལོ་གསར་སེ་ལེ་བྷི་རེ་ཊི་སྐྱིད་པོ་བྱེད་ཡ་ཡིན་གྱི་རེད། ཡང་ན་ཁ་ཤས་ཅིག་གི་ཆེད་དུ་བར་ཐ་ཌེ་སླེབས་ཀྱི་ཡོད་ཀྱི་རེད། ཁྱེད་རང་ཚོ་ཡང་ན་ཆང་ས་ག་རེ་ཡིན་པ་ཡིན་ནའི་ཅིག་ཡོད་ར། སེ་ལེ་བྷི་རེ་ཤན་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཕྱི་ཟླ་2་པ་ནང་ལ། ད་དེ་བྱས་ནས་ག་རེ་སླེབས་ཀྱི་རེད་ལབ་ན་ཁྱེད་རང་ཚོ་གི་ཆེད་དུ། དང་པོ་ཧེལ་ཐི་ར། ཧེལ་ཐི། ཧེལ་ཐི་སྒང་ལ་ཧང་སང་ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོ་གིས་ར། འགྲོ་སོང་བཏང་དགོས་ས་ལ་བཏང་གི་འདུག་ར། ཅིག་སེམས་པ་སྐྱིད་པོ་ཡོང་ཡའི་ཆེད་དུ་ད་གཞན་པ་ལ་རོགས་པ་བྱས་ན་སོ་སོ་སེམས་པ་དཔེ་སྐྱིད་པོ་ཆགས་ཀྱི་ར། འོ་འདི་འདྲའི་རོགས་པ་བྱེད་དགོས་ས་ལ་རོགས་པ་བྱས་འགྲོ་དང་། སོ་སོ་འཕྲོད་བསྟེན་ཡག་པོ་ཆགས་ཡའི་ཆེད་དུ་འགྲོ་སོང་བཏང་དགོས་ས་ལ་བཏང་ཡ་འགྲོ་དང་། སོ་སོ་ཌའེ་ཊི་ཡག་པོ་ལེན་ཡ་འགྲོ་དང་། འོ་འདི་འདྲའི་གང་ལྟར་ད་ག་རེ་ཡིན་པ་ཡིན་ནའི་ཅིག་འགྲོ་སོང་གི་ངོས་ནས་ཤུགས་ཆེན་པོ་ཞིག་སྟོན་གྱི་འདུག་ཅིག་བྱས་ན་ཡང་ཌའེ་ཊི་གི་ཆེད་དུ་ཡང་ཅིག་སོ་སོ་ཧེལ་ཐི་ཕུཌ་འདི་འདྲ་ཟ་བ་བསམ་ན་ཡང་འགྲོ་སོང་དེ་ཤུགས་ཆེ་བཏང་ཡ་འགྲོ་དང་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་འཕྲོད་བསྟེན་གྱི་ཆེད་དུ་ཡང་ཅིག་མེམ་བར་ཤིབ་འགྲོ་དང་དེ་འདྲ་དེ་འདྲ་ལེན་ཡ་ལས་འགྲོ་སོང་དེ་བཏང་ཡ་ཡིན་སྲིད་ཀྱི་རེད། གང་ལྟར་ཁྱེད་རང་ཚོ་ཅིག་འགྲོ་སོང་དེ་བཏང་རྒྱུ་བ་འགྲོ་ཞིག་སྟོན་གྱི་འདུག་ར། སོ་སོ་འཕྲོད་བསྟེན་ཡག་པོ་བཟོ་ཡ་ཆེད་དུ་རེད། ད་ཡང་སྨན་བཅོས་རིམ་པ་བྱས་ལས་འགྲོ་སོང་དེ་བཏང་ཡ་འགྲོ་དང་དེ་འདྲ་ཡིན་སྲིད་ཀྱི་རེད། དེ་འགྲོ་སོང་བཏང་རྒྱུ་བ་འོ་དེ་འདྲ་འགྲོ་ཞིག་སྟོན་གྱི་འདུག་ར། ཕེབ་རུ་ཝ་རི་གི་ཟླ་བ་དེ་ནང་ལ། ཁྱེད་རང་ཚོ་གི་སེམས་ལ་ཏིས་ཅིག་བསམ་བློ་མང་པོ་འཁོར་ནས་ཏིས་སྐྱིད་པོ་མེད་རྒྱུ་ཆགས་བསྡད་ཡ་འགྲོ་བྱུང་རྒྱུ་བ་ཡིན་ན་ནི་ཕེབ་རུ་ཝ་རི་གི་ཨེན་ཌི་བར་དུ་ལ་ཁྱེད་རང་ཚོ་གི་འོ་འདི་ཅིག་བསམ་བློ་དེ་ཚང་མ་གང་ཐུབ་ཐུབ་ཀྱིས་ཉུང་ཉུང་བཟོས་ནས་སེམས་པ་སྐྱིད་པོ་བཟོས་ལྷོད་ལྷོད་འོ་འདི་འདྲའི་སེམས་པ་ཅིག་རི་ལེགས་འགྲོ་ཆགས་འགྲོ་པིས་ཞི་བདེ་ཞི་བདེ་ཐོབ་ཐུབ་ཡ་འོ་འདི་འདྲའི་འགྲོ་ཤུགས་ཆེན་པོ་ཞིག་ཐོན་གྱི་འདུག་ལབ་ཞུ་ཡ་ན། ཨ་ནི་ཧེལ་ཐི་སྒང་ལ་འོ་འདི་འདྲའི་སེམས་ལ་ཞི་བདེ་ཐོབ་ཐུབ་ཡ་ཨ་ནི་ཁྱེད་རང་ཚོའི་ད་ཨིན་ཊུ་ཤན་འགྲོ་ཡིན་པ་ནི་དཔེ་ཏིས་ཅིག་འཕེལ་གྱི་ཡོད་འོ་འདི་འདྲའི་འགྲོ་ཞིག་ཐོན་གྱི་འདུག་ཕེབ་རུ་ཝ་རི་གི་ཟླ་བ་འདི་ནང་ལ། ཨ་ནི་དེ་བྱས་ནས་ཁྱེད་རང་གི་རི་ལེ་ཤན་ཤིབ་ལ་སླེབས་ཡོང་དུས་རི་ལེ་ཤན་ཤིབ་ཁྱེད་རང་གིས་དེ་ཅིག་ཧེན་ཌལ་བྱེད་མ་ཐུབ་ནས་ཏིས་དཀའ་ངལ་འཕྲད་ཀྱི་ཡོད། ཡང་ན་རི་ལེ་ཤན་ཤིབ་ཕྱོགས་གཉིས་ལ་ཁྱེད་རང་གིས་དུས་ཚོད་བཏང་དགོས་ཡ་བྱས་ཏིས་བཏང་མ་ཐུབ་ཡ་འགྲོ་ཡིན་སྲིད་རེད། ཁ་ཤས་ཅིག་གི་ཆེད་དུ་ཡང་ལས་ཀ་བྱེད་ས་ལ་དུས་ཚོད་ཤུགས་ཆེན་པོ་བཏང་ཤོར། ཨ་ནི་ད་སོ་སོའི་འབྲེལ་བ་ཡོད་རྒྱུ་དེ་གི་ལ་དུས་ཚོད་ཞེ་དྲག་སྙིང་ཉེ་བོ་དེ་གི་ལ་དུས་ཚོད་ཞེ་དྲག་བཏང་མ་ཐུབ། འོ་དེ་རེད། ད་དུས་ཚོད་ཏིས་མ་བཏང་ན་ཁྱེད་རང་གིས་ཡར་མར་ཏིས་ཅིག་འཁྲུག་རྒྱུ་ཡོད་པ་འདྲ་བོ་དེ་འདྲའི་འགྲོ་ཞིག་ཕེབ་རུ་ཝ་རི་གི་སི་ཊར་ཊིང་ལ་འོ་དེ་འདྲའི་འགྲོ་ཞིག་ཐོན་གྱི་འདུག་ཡང་ན་ཁྱེད་རང་གིས་ད། གྲོགས་པོ་གྲོགས་མོ་མང་པོ་ཡོད་པ་བྱས། དེ་ལ་ཡང་དུས་ཚོད་བཏང་དགོས་བྱས། དེ་ལ་ཡང་དུས་ཚོད་བཏང་དགོས་བྱས་ནི་གཉིས། ཕྱོགས་གཉིས་ཀ་ལ་ཏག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 ་དུས་ཚོད་བཏང་མ་ཐུབ། ཨ་ནི་འོ་དེ་འདྲའི་འགྲོ་ཅིག་དཀའ་ངལ་འཕྲད་ཡ་འགྲོ་དེ་འདྲའི་ཡིན་སྲིད་ཀྱི་རེད་ར། ཁ་ཤས་ཡང་སྤུན་ཀྱག་མང་པོ་ཡོད་མཁན་དེ་ཚོ་སྤུན་ཀྱག་དེ་ཚོ་གིས་དེ་ལ་ཤོད་ལ་དེ་ལ་སྐད་བཏང་དེ་ལ་འགྲོ། ཡང་དེ་ལ་ཤོད་ཤོད་ལ་དེ་ལ་འགྲོ་མ་ཐུབ་དེ་ལ་འགྲོ་མ་ཐུབ་གཉིས་ཕར་ཚུར་འཚང་ཁ་འགྲོ་ཆགས། ཨ་ནི་ག་བ་འགྲོ་མ་ཤེས། འོ་དེ་འདྲ་དེ་ཅིག་དེ་འདྲའི་ཡིན་སྲིད་ཀྱི་རེད་ར། གང་ལྟར་ཁྱེད་རང་དེ་ཅིག་བི་ཟི་ཆགས་ཀྱི་ཡོད་འགྲོ་དེ་འདྲའི་སྟོན་གྱི་འདུག་ར། ཕར་ཚུར་དུས་ཚོད་མང་པོ་བཏང་དགོས་ཡ་འགྲོ་བྱས་ནས་བི་ཟི་ཆགས་ཀྱི་ཡོད། ཨ་ནི་དུས་ཚོད་ཏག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 ་སྟོན་མ་ཐུབ་པ་བྱས་ནས་དེ་ཅིག་དཀའ་ངལ་འཕྲད་ཀྱི་ཡོད་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ར། ད་དེ་ཕྱོགས་གཅིག་ནས་ཡང་ཡག་པོ་རང་རེད་ར། སོ་སོ་དེ་འདྲའི་སྙིང་ཉེ་བོ་མང་པོ་ཡོད། ཨ་ནི་དེ་འདྲའི་དུས་ཚོད་བཏང་དགོས་ཡོད་ལབ་དུས་ནི་ཨིམ་པོར་ཊེན་སི་ཡོད་པའི་སྐད་ཆ་ར། ད་ཧང་སང་ཡང་འོ་དེ་ཡག་པོ་སྟོན་གྱི་འདུག་དེ་བྱས་ནས་ག་རེ་སླེབས་ཀྱི་འདུག་ལབ་ན་ཁྱེད་རང་ལ་ Magician, okay, you are going to start something ར། ཁྱེད་རང་གིས་ཅིག་འགོ་བཙུགས་ཡ་གི་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ཅིག་འགོ་བཙུགས་ག་འགྲོ་ཡ་དེ་འདྲ་ཡིན་སྲིད་ཀྱི་རེད། གསར་པ་ཅིག་འགོ་བཙུགས་ཡ་ར། ཁྱེད་རང་གིས་གསར་པ་ཅིག་འགོ་བཙུགས་ག་འགྲོ། ཨ་ནི་འོ་དེ་འགོ་བཙུགས་ག་འགྲོ་དུས་ཁྱེད་རང་ལ་ fruitful result ཁྱེད་རང་གིས་ག་རེ་འདྲ་བོ་ཅིག་ད་ག་རེ་འདྲ་བོ་ཅིག་ལབ་ག་འགྲོ་གི་འདུག་གི་རི་ལེ་ཤན་ཤིབ་གསར་པ་ཅིག་ཁྱེད་རང་ལ་འགོ་བཙུགས་ཡ་དེ་འདྲ་ཡིན་སྲིད་ཀྱི་རེད། ཡང་ན་ཁྱེད་རང་གི་འབྲེལ་བ་ཁྱེད་རང་གི་ད་པར་ཊི་ནར་མཉམ་དུ་ར། ད་སྐད་ཆ་ག་རེ་བཤད་ནས་ཁྱེད་རང་གི་སྐད་ཆ་དེ་ཅིག་བཤད་ཁེལ་ཡ་འདྲ་བོ་ཅིག་ཨ་ནི་པར་ཊི་ནར་དེ་ཡིན་ནས་ཁྱེད་རང་ལ་མོས་མཐུན་ཡོད་རྒྱུ་འདྲ་བོ་ར། ག་རེ་འདྲ་བོ་ཅིག་བཤད་ནས་ཕར་ཕྱོགས་དེ་ཡག་པོ་ ཉན་འགྲོ་དང་དེ་འདྲ་ཡིན་གྱི་རེད། ཁྱེད་རང་མ་ནི་པུ་ལེཊ་བྱེད་ཡ་ར་དེ་ཅིག་སྐད་ཆ་སྙན་པོ་བཤད་ནས་བཀུག་ཡ་དེ་འདྲ་ལབ་ནའི་འགྲིག་རེད། འདི་ག་དེ་ལས་ཡོང་དུས་རི་ལེ་ཤན་ཤིབ་ནང་ལ་ར་འོ་དེ་འདྲའི་འགྲོ་ཅིག་ཁྱེད་རང་དེ་ཅིག་པ་ཝར་ཕུལ་མཐོང་གི་འདུག་ཁྱེད་རང་གི་འབྲེལ་བ་དེ་གའི་ནང་ལ་ཁྱེད་རང་དེ་པ་ཝར་ཕུལ་ཁྱེད་རང་གི་འགན་ཤུགས་ཆེན་པོ་འཁྱེར་གྱི་ཡོད་བ། ཨ་ནི་ཁྱེད་རང་གིས་ག་རེ་བཤད་པ་ཡིན་ནའི་གཞན་པ་དེ་ཚོ་གིས་ཁྱེད་རང་ལ་ཕོ་ལོ་བྱེད་ཀྱི་ཡོད་བ། ཉན་གྱི་ཡོད་བ་ཁྱེད་རང་ལ་ར། འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་ཁྱེད་རང་གི་རི་ལེ་ཤན་ཤིབ་ཡང་ཡག་པོ་འདུག་ཆང་ས་གི་སེ་ལེ་བྷི་རེཊ་ལབ་ནའི་འགྲིག་གི་འདུག་ཡང་ན་ཁྱེད་རང་ཚོ་ད་ལོ་གསར་གྱི་སེ་ལེ་བྷི་རེཊ་ལབ་ནའི་འགྲིག་གི་འདུག་ད་འོ་དེ་འདྲའི་སེ་ལེ་བྷི་རེ་ཤན་གྱི་ཀར་གཉིས་དམ་པ་སླེབས་ཀྱི་འདུག་ར། ཁྱེད་རང་ཚོ་སེ་ལེ་བྷི་རེཊ་ཡག་པོ་བྱས་ཡིན་ས་རེད་ངའི་སེམས་པ་ལ། འོ་དེ་འདྲའི་འགྲོ་ཞིག་སྟོན་གྱི་འདུག་འདི་བྱས་ནི་ག་རེ་སླེབས་ཀྱི་རེད། ཀ་རི་ཡར་སྒང་ལ་ར་བྱས་ནས་ངེས་པ་ལ་ཁྱེད་རང་གི་ཀ་རི་ཡར་སྒང་རེད། ཀ་རི་ཡར་སྒང་ལ་ཁྱེད་རང་ཧོབ་ཕུལ་དཔེ་ཧོབ་ཕུལ་བསྡད་ན་འགྲིག་གི་འདུག་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་གྱི་ཅིག་འགྲུབ་ཐུབ་ཡ་གི་འདྲ་འགྲོ་ཞིག་སྟོན་གྱི་འདུག་ར། དེ་ཡིན་དུས་ཁྱེད་རང་ཧོབ་ཕུལ་བསྡད་ན་འགྲིག་གི་འདུག་འདོད་པ་ཤུགས་ཆེན་པོ་ད་འགྲུབ་ཀྱི་རེད། ད་ཡག་པོ་ཅིག་ཆགས་ཀྱི་རེད་ད་ལབ་ནས་སོ་སོ་ད་སེམས་པ་སྐྱིད་པོ་བྱས་ནས་ར་ཅིག་རེ་བ་ཧོབ་ཕུལ་ལབ་ན་ག་ལེ་རེད། རེ་བ་ཤུགས་ཆེན་པོ་སྐྱེས་ནས་བསྡད་ན་འགྲིག་གི་འདུག་ལབ་ཡ་དེ་རེད་ཤག་ར། ཨ་ནི་ཁྱེད་རང་གི་འདོད་པ་ཡོད་རྒྱུ་ནང་བཞིན་འགྲུབ་ཐུབ་ཡ་འདྲ་བོ་ཅིག་ཁྱེད་རང་གི་དཀའ་ལས་ག་བ་ཅིག་རྒྱག་གི་ཡོད་པ་ཡིན་ནའི་འོ་དེ་ལ་འབྲས་བུ་ཡག་པོ་སྟོན་ཐུབ་ཡ་འདྲ་བོ་ཅིག་ར། ནམ་རྒྱུན་ཞེ་དྲག་སྟོན་ཐུབ་ཀྱི་མ་རེད་བསམ་པ་ཡིན་ནའི་ཁྱེད་རང་གི་འབྲས་བུ་དཔེ་ཡག་པོ་སྟོན་ཐུབ་ཡ་འདྲ་བོ་དེ་འདྲའི་སྟོན་གྱི་འདུག་ར། འོ་དེ་ཡིན་ཁྱེད་རང་གི་ད་end of the February བར་དུ་ལ་ཁྱེད་རང་གི་ཀ་རི་ཡར་ཕྱོགས་ལ་དཔེ་ཞི་བདེ་ལྷོད་ལྷོད་འདྲ་བོ་ཆགས་ཐུབ་ཀྱི་འདུག་ད་ད་ལྟ་ཁྱེད་རང་གི་དཔེ་དཀའ་ལས་མང་པོ་རྒྱག་གི་ཡོད། ཕར་ཚུར་ཞེ་པོ་ཟིང་རྒྱག་གི་ཡོད། དཀའ་ལས་རྒྱག་གི་ཡོད། ཕར་རྒྱུག་ཚུར་རྒྱུག་ཞེ་པོ་བྱེད་ཀྱི་ཡོད། February end བར་དུ་ལ་ཁྱེད་རང་དེ་ཞིག་ཁྱེད་རང་ལ་གང་ལྟར་ད་ཏིས་ཅིག་རི་ལེག་སི་བྱེད་ཡ་ཏིས་ཅིག་ལྷོད་ལྷོད་བསྡད་ཡ་གི་གོ་སྐབས་འདྲ་བོ་ཞིག་ཤུགས་ཆེན་པོ་སྟོན་གྱི་འདུག་ཁྱེད་རང་ལྷོད་ལྷོད་བསྡད་ལྷོད་ལྷོད་ཉལ་ཟ་བཏུང་སྐྱིད་པོ་བྱས་ནས་བསྡད་ཡ་འདྲ་བོ་ཞིག་ར། འོ་དེ་འདྲའི་གི་ཏིས་ཅིག་སེམས་པ་ཡིན་ནའི་བློ་བདེ་བོ་འདྲ་བོ་ར། ད་ལྟ་ཁྱེད་རང་བསམ་བློ་མང་པོ་འདྲ་བོ་ཅིག་འཁོར་ནས་དཀའ་ངལ་འདྲ་བོ་ཅིག་འཕྲད་བསྡད་ཀྱི་ཡོད་པ་ཡིན་ནའི། ཨེན་བར་དུ་ལ་ཨ་ནི་ཕེབ་རུ་ཝ་རི་ཨེན་བར་དུ་ལ་ཁྱེད་རང་དེ་ཅིག་ལྷོད་ལྷོད་རི་ལེག་སི་བྱེད་ཀྱི་ཡོད། འོ་དེ་འདྲའི་གི་ཨེ་ནར་ཇི་ཅིག་སྟོན་གྱི་འདུག་ལབ་ཞུ་ཡ་ར། ཁྱེད་རང་གཟུགས་པོ་ཡིན་ནའི་ལྷོད་ལྷོད་བསྡད་ཀྱི་ཡོད། སེམས་པ་ཡིན་ནའི་སྐྱིད་པོ་བསྡད་ཡོད། འོ་དེ་འདྲའི་འདྲ་བོ་ཞིག་འདི་གི་ཆེད་དུ་ཁྱེད་རང་དཔེ་ད་ལྟ་དཀའ་ལས་རྒྱག་གི་ཡོད་ན་དེ་ལ་དཔག་པའི་འབྲས་བུ་ཡག་པོ་ཐོན་ཡ་ཧོབ་ཕུལ་བསྡད་ཡ་ར། རེ་བ་ཆེན་པོའི་ངོས་ནས་ག་རེ་འདྲ་བོ་ཞིག་བྱེད་ག་འགྲོ་བ་ཡིན་ནའི་འགྲུབ་ཡ། འོ་དེ་འདྲའི་འདྲ་བོ་ཞིག་སྟོན་གྱི་འདུག་ལབ་ཞུ་ཡ་ཁྱེད་རང་གི་ཆེད་དུ་ར། ཨོ་ཁེ། ཨ་ནི་ཁྱེད་རང་ཚོའི་ཆེད་དུ་རི་ཌིང་ད་གམ་ཟིན། སོ་སོ་སོ་ལ་དགོས་ཡ་མེ་སེ་ཇི་དེ་གི་དཔེ་སྙིང་རྗེ་མོ་བྱས་ནས་ལན་སྐྱིད་པོ་བྱས་ནས་ལེན་ཡོད་པའི་རེ་བ་ཡོད་ལབ་ཞུ་ཡ་ཡིན། ཨ་ནི་ལོ་གསར་པ་དེ་སླེབས་འགྲོ་གི་འདུག་སྤྱི་ཟླ་2་པ་ནང་ལ་ར། དེ་ཡིན་དུས་ཁྱེད་རང་ཚོ་ཚང་མ་ལ་ལོ་གསར་ལ་ནད་མེད་ཚེ་རིང་བདེ་སྐྱིད་ཕུན་སུམ་ཚོགས་པ་བྱུང་བའི་བཀྲ་ཤིས་སྨོན་ལམ་ཆེན་པོ་ཡོད་འདུག་ལབ་ནས་ཞུ་ཡ་ཡིན། ཨ་ནི་ཁྱེད་རང་གི་བརྙན་ཐུང་འདི་གཟིགས་པ་དགའ་བོ་བྱུང་སོང་། བརྙན་ཐུང་འདི་ལ་དགའ་རྟགས་བྱས་ན་ལ་སབ་སི་ཀ་རའིབ་བྱས་པ་དེ་ལ་ཡི་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་མྱུར་དུ་མཇལ་ཡོང་།